བསྟན་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་ཕྱིན་པའི་དོན་བཤད་པ་དང་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་ནས་གཉིས་པ། འཇུག་བྱའི་རང་བཞིན་བཤད་པ་ལ་རྩ་བའི་ས་བཅད་གསུམ། རྩ་བའི་ས་བཅད། འཇུག་བྱའི་རང་བཞིན་བཤད་པ་ལ་རྩ་བའི་ས་བཅད་གཉིས། ཕན་ཡོན་དུ་བསྟན་པའི་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། དེ་བླང་བའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། བྱང་ཆུབ་སེམས་དེ་བླང་བའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། སྦྱོར་བ་དངོས་མཇུག་གསུམ་ཡོད་པའི་ནང་ནས་དང་པོ་སྦྱོར་བ་བཤད་པའི་སྐབས་དེ་ལ་རྩ་བའི་ས་བཅད་གཉིས། རྒྱུད་དག་པར་བྱ་བ་དང་གཞན་དོན་ལ་བློ་སྦྱང་བ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་དེ་ལ་བརྒྱད་ཡོད་པའི་ནང་ནས་དང་པོ་བཞི་གོང་དུ་སོང་ནས་ལྔ་པ། རྗེས་སུ་ཡི་རང་བཤད་པ། རྗེས་སུ་ཡི་རང་བཤད་པ་ལ། སོ་སོའི་སྐྱེ་བོའི་དགེ་བ་ལ་རྗེས་སུ་ཡི་རང་བ་དང་། འཕགས་པའི་དགེ་བ་ལ་རྗེས་སུ་ཡི་རང་བ་གཉིས་ཡོད་པའི་ནང་ནས་དང་པོ་སོ་སོའི་སྐྱེ་བོའི་དགེ་བ་རེད། ད་འདི་དགེ་བ་ཟེར་ཏེ་རྗེས་སུ་ཡི་རང་ཟེར་ཏེ་དགེ་བ་ལ་དགའ་བའི་སེམས། བརྩོན་འགྲུས་ཟེར། རྗེས་སུ་ཡི་རང་ཟེར་ཏེ་གཞན་གྱི་དགེ་བ་ལ་དགའ་བའི་སེམས། བརྩོན་འགྲུས་ཟེར་ན་རང་གི་དགེ་བ་ལ་དགའ་བའི་སེམས་ཟེར་དགོས་རེད་བ། དེ་དགེ་བ་དེ་ནང་ལ་དགེ་བ་ལབ་པ་རེད་དེ། དགེ་བ་དང་དགེ་བའི་འབྲས་བུ་གཉིས་ཀར་དགེ་བ་ནང་ལ་བསྡུས་བཤད་པ་རེད། འགྲེལ་པའི་ནང་ལ་དེ་འདྲ་ཞིག་འདུག་བ། ས་བཅད། འཇིག་རྟེན་པའི་ལེགས་པ་ལ། འཇིག་རྟེན་པའི་ལེགས་པ་ལ་རྗེས་སུ་ཡི་རང་བ། དེ་ལས་འདས་པའི་ལེགས་པ་ལ་རྗེས་སུ་ཡི་རང་བ་ཟེར་འགྲེལ་པའི་ནང་ལ་ས་བཅད་གཉིས་བཞག་ཡོད་རེད། འཇིག་རྟེན་པའི་ལེགས་པ་ཟེར་ན། འཇིག་རྟེན་པ་ཟེར་ན་སོ་སོའི་སྐྱེ་བོ། ལེགས་པ་ཟེར་ན་དགེ་བ། ཨ་ནི་འཇིག་རྟེན་པའི་ལེགས་པ་ཟེར་ན་སོ་སོའི་སྐྱེ་བོའི་དགེ་བ་ལ། རྗེས་སུ་ཡི་རང་བ་ཟེར་ན་སོ་སོའི་སྐྱེ་བོའི་དགེ་བ་ལ་སེམས་དགའ་བ། ས་བཅད་དང་པོ། དེ་ལས་འདས་པ་ཟེར་ན་འཇིག་རྟེན་དེ་ལས་འདས་པ་རེད། འཇིག་རྟེན་དེ་ལས་འདས་པ་ཟེར་ན། འཇིག་རྟེན་པའི་ས་ཆ་ལས་བརྒལ་ནས་དེ་ལས་མཐོ་བ་ཅིག་ཏུ་ཕྱིན་སོང་རེད། འཇིག་རྟེན་དེ་ལས་འདས་ཟེར་དུས། ཨ་ནི་འཇིག་རྟེན་པའི་གོ་གནས་ཀྱི་རེད་བ། འཇིག་རྟེན་པའི་གོ་ས་དེ་མར་གཡུགས་ནས་དེ་ལས་མཐོ་བའི་གོ་ས་ཅིག་སླེབས་འགྲོ་མཁན་གྱི་གང་ཟག་གི་ལེགས་པ་ཟེར་དགེ་བ་ལ། ཨ་ནི་རྗེས་སུ་ཡི་རང་བ་ཟེར་དགའ་བ། ད་དེ་ལས་འདས་པའི་ལེགས་པ་ཟེར་དེ་ནི་འཕགས་པའི་གང་ཟག་རེད། འཕགས་པ་ཟེར་ན་ཁ་སང་ཞུས་པ་ནང་བཞིན་གྱི་ཆོས་ཀྱི་གནས་ཚུལ་ངོ་མ་དེ་མངོན་སུམ་དུ་ཧ་གོ་མཁན་གྱི་ཨ་ནི་གང་ཟག་ཅིག་ཡོད་རེད་བ། འདི་ལ་འཕགས་པ་ཟེར་གྱི་རེད། དེ་ནི་ང་རང་ཚོ་སོ་སོ་སྐྱེ་བོ་ཟེར་གྱི་རེད་བ། ཆོས་ཀྱི་གནས་ཚུལ་མངོན་སུམ་དུ་ཧ་མ་གོ་མཁན་གྱི་གང་ཟག་རེད་དེ། སོ་སོ་སྐྱེ་བོ་ཟེར། རེད། ད་དེ་འདྲ་ཞིག་རེད་བ། བྱས་ཙང་དེ་ཡིན་དུས་ཨ་ནི་དཔེ་ཆ་གསར་བ་དེ་ཚོ་གིས་འཕགས་པ་ཟེར་དེ་ཧ་གོ། དེ་ལས་འདས་པ་ཟེར་ན་འཕགས་པའི་གང་ཟག། འཕགས་པའི་གང་ཟག་ཟེར་ན་ཆོས་ཀྱི་གནས་ལུགས་མངོན་སུམ་དུ་ཧ་གོ་མཁན་གྱི་གང་ཟག་དེའི་དགེ་བ་དང་ཨ་ནི་དགེ་བའི་འབྲས་བུ་ལ་རྗེས་སུ་ཡི་རང་བ་ཟེར་ན་སེམས་དགའ་བ་དེ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། སོ་སོ་སྐྱེ་བོ་རྣམས་ཀྱི་དགེ་བ་དང་དགེ་བའི་འབྲས་བུ་ལ་དགའ་བ་དེ་བཤད་པ་རེད། སོ་སོའི་སྐྱེ་བོའི་དགེ་བ་དང་དེའི་འབྲས་བུ་གཉིས་ཀ་ལ་དགེ་བ་མིང་བཏགས་བཤད་པ་རེད། ག་རེ་ཟེར་ན། རྒྱུའི་མིང་འབྲས་བུ་ལ་བཏགས་བཤད་པ་རེད་བ། རས་ཡུག་ཕྱོགས་གཅིག་ཚིག་ན་ཡང་རས་ཡུག་ཕྱོགས་གཅིག་མ་གཏོགས་ཚིག། དཔེར་ན་ཅོག་ཙེ་ཟུར་གཅིག་མ་གཏོགས་ཚིག་ཡོད་མ་རེད་དེ། ཅོག་ཙེ་ཚིག་ཟེར་ལབ་དགོས་རེད་བ། ལག་པ་ན་བ་ལ་ང་ན་ཟེར་ལབ་པ་ནང་བཞིན། ད་ཁོང་ཚོ་གི་ཅིག་འབྲེལ་བ་ཡོད་རེད་བ། བྱས་ཙང་དེ་བཏགས་བཤད་པ་རེད། བྱས་ཙང་ཡིན་དུས་ཡིན་རྒྱུ་སོ་སོའི་སྐྱེ་བོའི་དགེ་བ་དང་དགེ་བའི་འབྲས་བུ་གཉིས་ཀ་འདི་ན་ཡོད། གཉིས་ཀ་ལ་དགའ་པོ་བྱེད་ཀྱི་ཡོད་རེད་དེ། བཤད་ལ་ཨ་ནི་སོ་སོའི་སྐྱེ་བོའི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ལབ་རེད། དེ་འདྲ་བཤད་པ་རེད། དེ་ན་ནི་ད་དང་པོ་བཤད་པ་ནི། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་པ། དགའ་བའི་རྗེས་སུ་ཡི་རང་ངོ་། ཞེས་པ་སྟེ། དེ་སེམས་ཅན་ཀུན་ཟེར་ན་སོ་སོའི་སྐྱེ་བོའི་སེམས་ཅན་ཚང་མ་ཟེར། སོ་སོའི་སྐྱེ་བོ་ཚང་མ། སེམས་ཅན་ཀུན་ཟེར་ཏེ་སོ་སོ་སྐྱེ་བོའི་སེམས་ཅན་ཀུན། ཡང་ན་སོ་སོ་སྐྱེ་བོ་ཡིན་པའི་གང་ཟག་ཀུན་ཟེར་བ་རེད། ད་སོ་སོ་སྐྱེ་བོ་ཟེར་ན། ཆོས་ཀྱི་གནས་ཚུལ་མངོན་སུམ་དུ་ཧ་མ་གོ་མཁན་གྱི་གང་ཟག་ང་རང་ཚོ་ལྟ་བུ་ཞིག་ལ་ཟེར་བ་རེད། ང་རང་ཚོ་ལྟ་བུ་དེ་ལ་ དེ་ནས་ངན་སོང་དུ། ངན་སོང་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཟེར་བ་རེད། ངན་སོང་ཟེར་ན་འགྲོ་ས་སྡུག་ཅག་རེད། གནས་ངན་པར། ངན་སོང་ཟེར་ན་ངན་པ་ཟེར་བ་རེད། སོང་ཟེར་ན་འགྲོ་བ་རེད་བ། ཟེར་མདོར་ན་ངན་སོང་ཟེར་ན་འགྲོ་ས་སྡུག་ཅག་དམྱལ་བ་ལ་ཕྱིན་ན་ཡང་འགྲོ་ས་སྡུག་ཅག་རེད་དེ་རེད། ཨ་ནི་ཡི་དྭགས་ལ་ཕྱིན་ན་ཡང་འགྲོ་ས་སྡུག་ཅག་རེད། དུད་འགྲོ་ལ་ཕྱིན་ན་ཡང་འགྲོ་ས་སྡུག་ཅག་རེད་དེ། བྱས་ཙང་ངན་སོང་། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ངན་སོང་ཟེར་མིང་བཏགས་ཡོད་རོ། ད་སོ་སོའི་སྐྱེ་བོའི་སེམས་ཅན་ཐམས་ཅད་ལ་དམྱལ་བ་ལ་འགྲོ་ནས་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད། དེ་ནས་ཡི་དྭགས་ལ་ཕྱིན་ནས་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད། དུད་འགྲོ་ལ་ཕྱིན་ནས་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་སྤྱིར་བཏང་ནས་བཤད་པར་སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ཟེར་ན། སོ་སོའི་སྐྱེ་བོ་སེམས་ཅན་ཐམས་ཅད་ལ་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བསགས་བསྡད་པའི་སྡིག་པ་རིགས་མང་པོ་ཅིག་ཡོད་རེད། སྡིག་པ་རིགས་ཆེ་དེ་ཚོ་གིས་དམྱལ་བ་ལ་འགྲོ་ནས་སྡུག་བསྔལ་མྱོང་དགོས། སྡིག་པ་རིགས་འབྲིང་བ་དེ་གིས་ཡི་དྭགས་ལ་ཕྱིན་ནས་སྡུག་བསྔལ་མྱོང་དགོས། ཨ་ནི་སྡིག་པ་ཆུང་ངུ་དེ་ཚོ་གིས་དུད་འགྲོ་ལ་ཕྱིན་ནས་སྡུག་བསྔལ་མྱོང་དགོས་དེ་འདྲ་མང་པོ་ཡོད་རེད་ཟེར་བ་རེད། དེ་སྐྱེ་བ་ཐོག་མ་མེད་པ་ནས་སེམས་ལ་བག་ཆགས་ཀྱི་ཚུལ་ཡོད་བསྡད་པ་དེ་ཚོ་ཟེར་བ་རེད། ཡིན་ན་ཡང་མཚམས་མཚམས་ལ་ང་ཚོས་དགེ་བ་ཤུགས་ཆེན་པོ་བསགས་ཡོང་དུས་ཟེར་བ་རེད། དེ་ནི་ངལ་གསོ་བ། ངལ་གསོ་བ་ཟེར་ན། དེ་ནི་དེ་འདྲའི་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་དེ་ངལ་གསོ་བ་ཟེར་ན་གནས་སྐབས་རིང་ལ་མེད་པར་བྱས་ནས། གནས་སྐབས་རིང་ལ་མེད་པར་བཟོ་ཐུབ་མཁན་གྱི་དེ་ནི་རྒྱུ་དགེ་བ་ཅིག་ཡོད་རེད། དེ་འདྲ་དེ་ལ་སོ་སོའི་སྐྱེ་བོའི་དགེ་བ་ཟེར་བ་རེད། ད་ལྟ་ང་ཚོ་དཔེར་ན་ད་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་དགེ་བ་རྒྱ་ཆེན་པོ་བསགས་བཞག་པ་ཡིན་ན། སོ་དེའི་རྐྱེན་བྱས་ནས་ང་ཚོ་ཡི་དྭགས་ཀྱི་སྡུག་བསྔལ་མྱོང་དགོས། དུད་འགྲོའི་སྡུག་བསྔལ་མྱོང་དགོས། དམྱལ་བའི་སྡུག་བསྔལ་མྱོང་དགོས་དེ་ཚོ་གནས་སྐབས་མྱོང་མ་དགོས་པ་ཨ་ནི་བཟོ་ཐུབ་མཁན་གྱི་དགེ་བ་དེ་ཚོ་ཞེས་པ་རེད། དེ་ཚོ་དང་དེ་ནི་ད་དེའི་དགེ་བ་བྱེད་རོགས། དེ་ནི་སྡུག་བསྔལ་ཅན་དག་ཟེར་ན། སྡུག་བསྔལ་ཅན་དག་ཟེར་ན་སྡུག་བསྔལ་ཡོད་མཁན་ཞེས་པའི་དོན་དག་སྡུག་བསྔལ་ཅན་དག་ཟེར་ན་མང་ཚིག་རེད་བ། གཉིས་ཡལ་འདབ་ཀྱི་ཚིག་ལ། གཉིས་ཡལ་འདབ་ཀྱི་མང་ཚིག་རེད། དག་ཟེར་ན། སྡུག་བསྔལ་དེ་སྡུག་བསྔལ། དེ་ནི་སོ་སོའི་སྐྱེ་བོའི་དགེ་བ་དེ་དང་ཟེར་བ་རེད། དགེ་བ་དེའི་འབྲས་བུ། སྡུག་བསྔལ་ཅན་དག་ཟེར་ན་སྡུག་བསྔལ་ཡོད་མཁན་གྱི་སེམས་ཅན་རྣམས། ཨ་ནི་སྡུག་བསྔལ་དེ་དང་དེ་ལས་ཐར་ནས་ད་ལྟ་གནས་སྐབས་ཀྱི་རིང་ལ་བདེ་བར་གནས་པ། སྐྱིད་པོ་བྱས་ནས་བསྡད་བསྡད་མཁན་གྱི་ཨ་ནི་འབྲས་བུ་དེ་དང་བཅས་པ་ལ། ཨ་ནི་སོ་སོའི་སྐྱེ་བོའི་དགེ་བ་དང་དགེ་བའི་འབྲས་བུ་ཟེར་བ་རེད། དེ་འདྲ་བའི་སོ་སོའི་སྐྱེ་བོའི་དགེ་བ་དང་དགེ་བའི་འབྲས་བུ་ལ། དགའ་བས་རྗེས་སུ་ཡི་རང་ངོ་ཟེར་ན་སེམས་དགའ་བའི་སྒོ་ནས་རྗེས་སུ་ཡི་རང་གི་ཡིན་ཟེར་བ་རེད། མདོར་ན་དགའ་བ་དང་རྗེས་སུ་ཡི་རང་གཉིས་ཀ་མཉམ་དུ་འཁྱེར་ཡོང་བ་རེད་བ། མཚམས་མཚམས་མཉམ་དུ་ཡོང་གི་རེད། སེམས་ཅན་ཕོངས་ཤིང་དབུལ་བ་ལ་ཟེར་འདུག་བ། ཕོངས་པ་དང་དབུལ་བ་གཉིས་དོན་དག་གཅིག་པ་དེ་མཉམ་དུ་བཤད་ཀྱི་འདུག་བ། འདི་དགའ་བས་རྗེས་སུ་ཡི་རང་ངེ་ཟེར་དུས་དེ་འདྲའི་གི་སོ་སོའི་སྐྱེ་བོའི་གི་ད་དགེ་བ། སོ་སོའི་སྐྱེ་བོའི་དགེ་བའི་འབྲས་བུ་དེ་ཚོ་ལ་སེམས་དགའ་བས་རྗེས་སུ་ཡི་རང་ངོ་ཟེར། ངས་སེམས་དགའ་གི་ཡོད་ཅེས་པ་རེད། འོ་འདི་གི་ཚན་པ་གཅིག་རྫོགས་པ་རེད། ང་རང་ཚོའི་དགེ་བ་ལ་བྱང་ཆུབ་སེམས་དཔའི་དགའ་བ་བྱས་པ་དགའ་བོ་བྱས་པ་རེད། ང་ཚོ་ལ་དགེ་བ་ཅིག་ཡོད་ན། ང་ཚོ་སོ་སོའི་སྐྱེ་བོའི་ད་ལྟའི་སེམས་ལ་དགེ་བ་ཅིག་ཡོད་པ་ཡིན་ན། དགེ་བ་འདི་གི་ནུས་པ་འདྲ་བོ་ཅིག་གིས་རྐྱེན་བྱས་ནས། ཡང་འཁོར་བའི་སྡུག་བསྔལ་དེ་ཚོ་གནས་སྐབས་རིང་ལ་མྱོང་མི་དགོས་པར་བཟོ་ཐུབ་ཀྱི་ཡོད་རེད། དེ་འདྲའི་བཟོ་ཐུབ་མཁན་གྱི་དེ་ནི་དགེ་བ་དེ་དང་། དགེ་བ་དེ་གི་འབྲས་བུ་ཨ་ནི་སེམས་ཅན་དུ་གནས་སྐབས་ཀྱི་རིང་ལ་བདེ་བོ་སྐྱིད་པོ་ཅིག་བསྡད་དེ་དེ་འབྲས་བུ་རེད་བ། དེ་གཉིས་ཀ་ལ་ཡང་བྱང་ཆུབ་སེམས་དཔའ་རྣམས་དགའ་གི་ཡོད་རེད་ཟེར་བ་རེད། སུས་དགའ་གི་ཡོད་རེད་ཟེར་ན་ད་ལྟ་གནས་སྐབས་སུ་དགའ་མཁན་དེ་རེད་འདོད་རེད། ཨ་ནི་བྱང་ཆུབ་སེམས་ལེན་འདོད་ཡོད་མཁན་གྱི་མི་དེ་སྔོན་འགྲོ་སློབ་སྦྱོང་བྱེད་དགོས་རེད། སྔོན་འགྲོ་བྱེད་དགོས་རེད་བ། སྔོན་འགྲོ་བྱེད་མཁན་དེ་ད་བྱང་ཆུབ་སེམས་ལེན་འདོད་ཡོད་པ། ཨ་ནི་བྱང་ཆུབ་སེམས་མ་ལེན་པའི་སྔོན་ལ་སེམས་གཙང་མ་བཟོ་དགོས་རེད། སེམས་གཙང་མ་བཟོ་བ་ལ་སྦྱོང་བརྡར་སྔོན་འགྲོ་བྱེད་བསྡད་མཁན་མི་དེ་གིས་ད་དགའ་གི་ཡོད་རེད་ཟེར་བ་རེད། དེ་ནི་ད་འཕགས་པའི་དགེ་བ་དང་འཕགས་པའི་དགེ་བ་ལ་དགའ་བོ་བྱེད་པ། ས་བཅད་གཉིས་པ། དེ་ལས་འདས་པའི་ལེགས་པ་ལ། དེ་ལས་འདས་པའི་ལེགས་པ་ལ་རྗེས་སུ་ཡི་རང་བ་ཟེར་འགྲེལ་པའི་ནང་ལ་འདུག་བ། ས་བཅད་གཉིས་པ། དེ་ལས་འདས་པའི་ལེགས་པ་ལ་རྗེས་སུ་ཡི་རང་བ། དེ་ལས་འདས་པ་ཟེར་ན། འཇིག་རྟེན་དེ་ལས་འདས་པ་ཟེར་ན་འཕགས་པའི་གང་ཟག་འཕགས་པའི་གང་ཟག་གི་དགེ་བ་དང་ དགེ་བའི་འབྲས་བུ་གཉིས་ཀ་ལ་ཨ་ནི་སེམས་ཀྱིས་དགའ་བོ་བྱེད་པ་ལ་ཨ་ནི་དེ་ལས་འདས་པའི་ལེགས་པ་ལ་རྗེས་སུ་ཡི་རང་བ། ད་དེ་བཤད་ཀྱི་ཡོད་རེད་བ། དེ་བཤད་པ་ལ་རྩ་བའི་ས་བཅད་བཞི། ཨ་ནི་འཕགས་པ་ཆོས་འབྱུང་གི་རྒྱུ་དགེ་བ་ལ། འཕགས་པ་ཆོས་འབྱུང་གི་སེམས་ལ་ཡོད་པའི་དགེ་བ་ལ་སེམས་ཀྱི་དགའ་བ་ཨ་ནི་བསྒོམ་པ། འཕགས་པ་ཆོས་འབྱུང་གི་དགེ་བའི་འབྲས་བུ་ལ་དགའ་བ་བསྒོམ་པ། འཕགས་པ་ཆེན་པོའི་སེམས་ལ་ཡོད་པའི་དགེ་བ་ལ་དགའ་བ་བསྒོམ་པ། ཨ་ནི་འཕགས་པ་ཆེན། ས་བཅད་གསུམ་པ་དེ་འཕགས་པ་ཆེན་པོའི་གོ་འཕང་ཅེས་པ་འཕགས་པ་ཆེན་པོའི་འབྲས་བུ་ལ་ཨ་ནི་འདི་རེད། སེམས་ཀྱི་དགའ་བ་བསྒོམ་པ། ས་བཅད་གསུམ་པ། ས་བཅད་བཞི་པ། འཕགས་པ་ཆེན་པོའི་སེམས་ལ་ཡོད་པའི་དགེ་བ་ལ་དགའ་བ་བསྒོམ་པ་ཟེར་ན་ས་བཅད་བཞི་ཡོད་རེད། ད་ང་ཚོ་ད་གིན་བཤད་འཕགས་པ་ཟེར་གྱི་ཡོད་རེད་བ། འཕགས་པའི་གང་ཟག་ཟེར་གྱི། ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་མཁན་གྱི་གང་ཟག་དེ་ལ་འཕགས་པའི་གང་ཟག་ཅེས། དེ་འཕགས་པའི་གང་ཟག་དེ་ལ་ཆུང་ཆུང་དང་ཆེན་པོ་གཉིས་ཡོད་རེད། ཆུང་ཆུང་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ཟེར་གྱི། དེ་ནས་ཉན་ཐོས་དགྲ་བཅོམ་པ་ཟེར་ཏེ། འོ་ད་འདི་འདྲ་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་ཡོད་རེད། འཕགས་པ་ཆེན་པོ་ལ་དེ་ནས་གཉིས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་གཉིས་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་གཉིས། བྱས་ཙང་དེ་བཤད་པ་རེད་བ། དེ་ཡིན་དུས་ད་དང་པོ་འཕགས་པ་ཆོས་འབྱུང་གི་སེམས་ལ་ཡོད་པའི་དགེ་བ་ལ་དགའ་བོ་ཡོད་ཟེར་ལབ་ཀྱི་ཡོད་རེད། ས་བཅད་དང་པོ་དེ། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་ཟེར། དེ་ས་བཅད་དང་པོ་དེ་བཤད་པ་རེད། འཕགས་པ་ཆོས་འབྱུང་གི་སེམས་ལ། འཕགས་པ་ཆོས་འབྱུང་གི་སེམས་ལ་ཡོད་པའི་ཨ་ནི་དགེ་བ་ལ་དགའ་བོ་ཡོད་ཟེར་བཤད་པ་རེད་བ། དེ་ནས་བྱང་ཆུབ་རྒྱུར་གྱུར། འཕགས་པ་ཆོས་འབྱུང་གི་འབྲས་བུ་ཐོབ་པར་བྱེད་མཁན་བྱང་ཆུབ་རྒྱུར་གྱུར་ཟེར་ན། འཕགས་པ་ཆོས་འབྱུང་གི་གོ་འཕང་། འཕགས་པ་ཆོས་འབྱུང་གི་འབྲས་བུ་ཐོབ་པར་བྱེད་ཐུབ་མཁན་གྱི་དགེ་བ། འཕགས་པ་ཆོས་འབྱུང་རྣམས་ཀྱིས་གང་བསགས་པ་དེ་ཚོ་ལ་ཨ་ནི་རྗེས་སུ་ཡི་རང་ཟེར། དེ་ཚོ་ལ་ཡང་དགའ་བོ་ཡོད་ཟེར་བ་རེད། དེ་གོ་བདེ་བོ་འདུག་བ། བྱང་ཆུབ་རྒྱུར་གྱུར་ཟེར་དུས། དེ་ནས་འཕགས་པ་ཆོས་འབྱུང་དེ་ཚོ་གི་འབྲས་བུ། འཕགས་པ་ཆོས་འབྱུང་དེ་ཚོ་གི་གོ་འཕང་རེད། དེ་ནས་འཕགས་པ་ཆོས་འབྱུང་ལ་བྱང་ཆུབ་ཆོས་འབྱུང་ཅིག་ཐོབ་ཀྱི་ཡོད་རེད། དེ་ལབ་ན་འགྲིག་རེད། འཕགས་པ་ཆོས་འབྱུང་དེ་ཚོ་ལ་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད་བ། འཕགས་པ་ཆོས་འབྱུང་དེ་ཚོ་ལ་སངས་རྒྱས་ཆོས་འབྱུང་གི་གོ་འཕང་ཅིག་ཐོབ་ཀྱི་ཡོད་རེད། ད་སངས་རྒྱས་གོ་འཕང་ཟེར་ན་ང་ཚོ་ཚང་མ་གོ་བསྡད་ཡོད་རེད་བ། ཨ་ནི་འཕགས་པ་ཆོས་འབྱུང་དེ་ཚོ་ལ་འབྲས་བུ་ཡང་སངས་རྒྱས་ཆོས་འབྱུང་ཅིག་ཐོབ་ཀྱི་ཡོད་རེད། དེ་འདྲའི་སངས་རྒྱས་ཆོས་འབྱུང་ཐོབ་པའི་རྒྱུར་གྱུར་བ་ཟེར་ན་རྒྱུ་ཡིན་མཁན་ཟེར་བ་རེད། རྒྱུ་ཡིན་མཁན་ཟེར། རྒྱུ་ཟེར་ན་ཨ་ནི་འབྲས་བུ་ལ་ཕན་བཏགས་མཁན་དེ་ལ་ཟེར་བ་རེད། ཕན་བཏགས་མཁན་དེ་ལ། དཔེར་ན་རེད་བ། ནས་ཀྱི་ཤིང་ཀུ་ཤུ་དང་། དེ་ནས་ཀུ་ཤུའི་ས་བོན་བྱས་པ་ཡིན་ན། ཀུ་ཤུའི་ས་བོན་དེ་རྒྱུ་རེད་བ། ཀུ་ཤུ་དེ་འབྲས་བུ་རེད། ཀུ་ཤུའི་ས་བོན་དེ་གིས་འབྲས་བུ་ཀུ་ཤུ་སྐྱེ་བ་ལ་ཕན་བཏགས་ཀྱི་ཡོད་རེད། ད་ག་ནང་བཞིན་ཀུ་ཤུའི་ས་བོན་དེ་ནི་ཞིང་ཁ་ལ་བཏབ་བྱས། དེ་ནས་ཆུ་དང་ལུད་བརྒྱབ་བྱེད་དུས་ཆུ་དང་ལུད་དེ་ཚོ་རྒྱུ་རེད། ག་རེ་ཟེར་ན་འབྲས་བུ་ཀུ་ཤུ་དེ་ལ་ཕན་བཏགས་ཀྱི་ཡོད་རེད་བ། ད་བྱས་ཙང་ཀུ་ཤུ་དེ་འབྲས་བུ་རེད། ག་རེ་ཟེར་ན་ཕན་བཏགས་ས་རེད་དེ་རེད། དཔེར་ན་བུ་དེ་འབྲས་བུ། ཨ་མ་དེ་རྒྱུ་རེད་དེ་རེད། བུ་དེ་ཨ་མས་ཕན་བཏགས་ས་རེད་དེ་རེད། བྱས་ཙང་འབྲས་བུ་ལབ་བཞག་ཨ་མ་དེ་ཕན་བཏགས་མཁན་ཡིན་དུས་ཨ་ནི་རྒྱུ་ལབ་བཞག་རེད་བ། འོ་དེ་ནང་བཞིན་འདི་རྒྱུར་གྱུར་བ་ཟེར་ན་རྒྱུ་ཡིན་པ་ཟེར་བ་རེད། ད་བྱང་ཆུབ་ཟེར་ན་སངས་རྒྱས་ཆོས་འབྱུང་། སངས་རྒྱས་ཆོས་འབྱུང་གི་གོ་འཕང་ཐོབ་པའི་རྒྱུ་གྱུར་པ། རྒྱུ་ཡིན་མཁན་གྱི་རྒྱུ་ཡིན་པའི་དགེ་བ། ཨ་ནི་འཕགས་པ་ཆོས་འབྱུང་རྣམས་ཀྱིས་གང་བསགས་པ་དེ་ལ་རྗེས་སུ་ཡི་རང་ངོ་། ངས་དགའ་བོ་ཡོད་ཟེར་བ་རེད། ངས་སེམས་ཀྱིས་དགའ་བོ་ཡོད་ཟེར་བ་རེད། ད་དེ་དགེ་བ་བསྒོམས་ན་ཚོགས་རྒྱ་ཆེན་པོ་གསོག་གི་ཡོད་ས་རེད། ག་བ་ལ་རྗེས་སུ་ཡི་རང་དེ་དཀའ་ལས་རྒྱབ་མ་དགོས་མཁན་གྱི་དགེ་བ་བསགས་ཡ་ཐབས་ཤེས་ཡག་ཤོས་ཅིག་ཡིན་ས་རེད། ཆུང་ཆུང་ལ་དགེ་བ་ཆུང་ཆུང་ལ་དགའ་བོ་བྱས་ན་དེ་དང་མཉམ་པའི་བསོད་ནམས་ཐོབ། དགེ་བ་ཆུང་ཆུང་ཆེན་པོ་ལ་དགའ་བོ་བྱས་ན་དེ་དང་མཉམ་པའི་བསོད་ནམས་ཐོབ་ཡོང་གི་ཡོད་ས་རེད། རྗེས་སུ་ཡི་རང་དེ་དཔེ་མི་སྲིད་ཀྱི་དེ་ནས་དེ་ཡིན་ས་རེད། རྗེས་སུ་ཡི་རང་ཅིག་གལ་ཆེན་པོ་ཡིན་ས་རེད། དེ་ནས་དེ་རེད་བ། འོ་འདི་ས་བཅད་དང་པོ་འཕགས་པ་ཆོས་འབྱུང་གི་དགེ་བ་ལ་དགའ་བོ་བྱེད་པ། ད་གཉིས་པ་འཕགས་པ་ཆོས་འབྱུང་གི་འབྲས་བུ་སངས་རྒྱས་ འཕགས་པ་ཆུང་ཆུང་གི་འབྲས་བུ་སངས་རྒྱས་ཆུང་ཆུང་ལ་དགའ་བོ་ཡོད་ཞེས་པ་རེད་བ། སངས་རྒྱས་ཆུང་ཆུང་གི་གོ་འཕང་སྟེ། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་ཞེས་པ་སྟེ། ལུས་ཅན་ཟེར་ན་སེམས་ཅན་རེད། སེམས་ཅན་དེ་ཚོ་འཁོར་བ། འཁོར་བ་ཟེར་ན། ད་ང་ཚོ་ད་འདྲ་རེད་བ། འཁོར་འགྲོ་གི་ཡོད། ལས་དང་ཉོན་མོངས་པས་རང་དབང་མེད་པར་འཁོར་འགྲོ་གི་ཡོད་རེད་ཟེར་བ་རེད། སེམས་ཅན་དེ་ཚོ། དེ་ནི་འཁོར་བའི་ནང་ལ་ལས་དང་ཉོན་མོངས་པ་གཉིས་ཀྱི་རྐྱེན་བྱས་ནས། ཨ་ནི་མགོ་འཁོར་འགྲོ་གི་ཡོད་རེད་ཟེར་བ་རེད། མཚམས་མཚམས་ལ་མི་ལ་སླེབས། མཚམས་མཚམས་ལ་ཨ་ནི་ཡི་དྭགས་ལ་སླེབས། ཡང་མཚམས་མཚམས་ལ་དམྱལ་བ་སླེབས། མཚམས་མཚམས་ལྷ་ལ་སླེབས་བྱས་དེ་འདྲའི་ཕྱིན་ཡར་མར་འཁོར་འགྲོ་བསྡད་ཀྱི་ཡོད་རེད་ཟེར་བ་རེད། ལས་དང་ཉོན་མོངས་པ་གཉིས་ཀྱི་རང་དབང་མེད་པ་ཡིན་དུས། ཨ་ནི་ག་ས་ག་ལ་འཁོར་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདྲའི་འཁོར་བ་ཟེར་བ། འཁོར་བའི་སྡུག་བསྔལ་ཟེར་ན། ད་ནི་འགྲོ་བ་རིགས་དྲུག་གི་དཀའ་ངལ་དེ་ཚོ། སེམས་ཅན་དེ་ཚོ་འཁོར་བ། འགྲོ་བ་རིགས་དྲུག་གི་སྡུག་བསྔལ་ཏེ་དཀའ་ངལ་ལས། དེ་ནི་ངེས་པར་ཐར་བ་ཟེར་གཏན་དུ་ཐར་བ། ཉི་མ་གཅིག་ཐར་བ་གཉིས་ཐར་བ་མ་ཡིན་པ། ཆ་ཚང་ཁོ་རང་ཐར་སོང་མཁན་གྱི་ཨ་ནི་གོ་འཕང་དེ་ལ་ཡི་རང་ངོ་ཟེར་ངས་དགའ་བོ་ཡོད་ཟེར་བ་རེད། འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་བ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཆུང་ཆུང་དེ་རེད། དེ་ཉན་ཐོས་ཀྱི་གོ་འཕང་རང་རྒྱལ་གྱི་གོ་འཕང་ཟེར་དེ་རེད་བ། བྱས་ཙང་ཚིག་གཅིག་སྡོམ་རྒྱུ་རེད། འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་བ་ཟེར་ན། དོན་དག་གཅིག་རེད། ཨ་ནི་སངས་རྒྱས་ཆུང་ཆུང་གི་གོ་འཕང་ཟེར་བ་རེད། ལུས་ཅན་ཟེར་ན་སེམས་ཅན། དེ་ནང་ནས་སེམས་ཅན་ཚང་མ་མ་རེད། སོ་སོའི་སྐྱེ་བོའི་སེམས་ཅན་རེད། སོ་སོའི་སྐྱེ་བོ་ཡིན་པའི་སེམས་ཅན་དེ་ཚོ། འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་པ་སྟེ། ཨ་ནི་སངས་རྒྱས་ཆུང་ཆུང་གི་གོ་འཕང་ཐོབ་ཚར་བ་དེ་ཚོ་ལ་ཡང་ཡི་རང་ངོ་ཟེར་ངས་སེམས་ཀྱི་དགའ་བོ་ཡོད་ཟེར་བ་རེད་བ། འོ་རེད། དེ་བྱས་པ་རེད། ད་འདི་བར་དུ་འཕགས་པ་ཆུང་ཆུང་གི་རྒྱུ་དང་འཕགས་པ་ཆུང་ཆུང་གི་འབྲས་བུ་ལ་དགའ་བོ་ཡོད་ཟེར་བ་རེད། ཨ་ནི་དེ་དང་མཉམ་པའི་བསོད་ནམས་སེམས་ལ་ཐོབ་འགྲོ་གི་ཡོད་རེད་ཟེར་བ་རེད། ད་ས་བཅད་གསུམ་པ། འཕགས་པ་ཆེན་པོ་གི་གོ་འཕང་ལ་ཨ་ནི་དགའ་བོ་ཡོད་ཟེར། འཕགས་པ་ཆེན་པོའི་འབྲས་བུ་ལ། འཕགས་པ་ཆེན་པོ་ཡོད་ར། འཕགས་པ་ཆེན་པོ་དེ། དེ་ནི་ད་ལྟ་འཕགས་པ་ཆུང་ཆུང་དེ་ཚོ་གི་ཆོས་ཀྱི་གནས་ཚུལ་དེ་ཚོ་མངོན་སུམ་དུ་ཧ་གོ་བ་རེད། ད་ད་རེས་འཕགས་པ་ཆེན་པོ་ཟེར་ན་ཆོས་ཀྱི་གནས་ལུགས་མངོན་སུམ་དུ་ཧ་གོ་མཁན་དེ། དེ་ཟེར་དགོས་ཀྱི་ཡོད་རེད་ཅེས་པ་རེད། ད་མདོར་ན། དེ་རེད། གཅིག་པ་འདྲ་བོ་བྱས་ན། ད་ཆོས་ཀྱི་གནས་ལུགས་མངོན་སུམ་དུ་ཧ་གོ་མཁན་གྱི་འཕགས་པ་ཆེན་པོ་ཅིག་ཡོད་རེད། འཕགས་པ་ཆེན་པོ། འཕགས་པ་ཆེན་པོའི་འབྲས་བུ་ལ་དགའ་བོ་ཡོད་ཅེས་པ་རེད། དེ་འཕགས་པ་ཆེན་པོ་དེ་ལ་གཉིས་ཡོད་རེད་བ། སངས་རྒྱས་འཕགས་པ་དང་གཅིག་བྱང་ཆུབ་སེམས་དཔའ་འཕགས་པ་གཉིས་ཡོད་རེད། བྱང་ཆུབ་སེམས་དཔའ་གཉིས་ཡོད་རེད་བ། བྱང་སེམས་འཕགས་པ་ཟེར་ན། བྱང་ཆུབ་ཀྱི་སེམས་ཡོད་མཁན། དེ་ནས་ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་བའི་གང་ཟག་ཡིན་པ་དེ་ལ་བྱང་སེམས་འཕགས་པ་ཟེར་ལབ་དགོས་རེད་བ། འོ་དེ་འདྲ་གཉིས་ཡོད་རེད། བྱང་ཆུབ་སེམས་དཔའ་ལ་འཕགས་པ་ཡིན་པ་དང་མ་ཡིན་པ་གཉིས་ཡོད་རེད། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་དེ་འདྲ་ཡོད་རེད་བ། ད་རེས་འདིའི་སྐབས་བཤད་ཡ་མ་རེད། ཨ་ནི་ཆོས་ཀྱི་གནས་ལུགས་མངོན་སུམ་མཐོང་བའི་བྱང་ཆུབ་སེམས་དཔའ་དེ་བཤད་ཡ་རེད། བྱས་ཙང་འཕགས་པ་ཆེན་པོ་ལ་གཉིས་ཡོད་རེད་གསུངས་རེད། སངས་རྒྱས་འཕགས་པ་དང་། དེ་ནས་བྱང་སེམས་འཕགས་པ་གཉིས་ཡོད་རེད། དེ་གཉིས་ཀར་གྱི་འབྲས་བུ་ལ་དགའ་བོ་ཡོད་ཞེས་པ་རེད། དང་པོ། དེ་རེད་བ། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་ཟེར་དུས། འཕགས་པ་ཆེན་པོ། སྐྱོབ་པ་ཟེར་ན་སངས་རྒྱས་རེད། སངས་རྒྱས་རྣམས་ཀྱི་འབྲས་བུ་བྱང་ཆུབ་ཟེར་ན། སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཆེན་པོའི་གོ་འཕང་དེ་ལ་ཡང་དགའ་བོ་ཡོད་ཞེས་པ་རེད། དེ་རེད། ད་དེ་རེད་བ། སྐྱོབ་པ་ཟེར་ན་འཕགས་པ་ཆེན་པོ་རེད། སྐྱོབ་པ་འཕགས་པ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་ལ་ཡང་དགའ་བོ་ཡོད། ཡང་ན་བྱང་ཆུབ་ཟེར་ན་བྱང་ཆུབ་ཆེན་པོ་རེད། སངས་རྒྱས་ཆེན་པོ། སྐྱོབ་པ་རྫོགས་པའི་སངས་རྒྱས་རྣམས་ཀྱི་འབྲས་བུ་བྱང་ཆུབ་སྟེ། སངས་རྒྱས་ཆེན་པོའི་གོ་འཕང་ལ་ཡང་དགའ་བོ་ཡོད། རེད་བ། དེ་མཐར་ཐུག་ལ་བསམ་པ། གནས་སྐབས་ལ་བསམ་བློ་བཏང་པ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི། དེ་ནས་འབྲས་བུ། ས་དང་པོ། ས་གཉིས་པ། ས་གསུམ་པ། ས་བཞི་པ། ས་ལྔ་པ། ས་དྲུག་པ། ས་བདུན་པ། ས་བརྒྱད་པ། ས་དགུ་པ། ས་10་པ་བར་གྱི་ས་དེ་ཚོ་ལ་ཡང་ཡི་རང་ངོ་ཟེར་ན་དགའ་བོ་ཡོད་ཟེར། ས་ཟེར་ན་དེ་ཟེར་དགོས་རེད། ང་ཚོ་དཔེར་ན་ཞིང་ ཞིང་ཁ་གི་ས་དེ་ལོ་ཏོག་སྐྱེ་བའི་རྟེན་བྱེད་ཀྱི་ཡོད་རེད་བ། ཞིང་ཁའི་ས་དེ་ལོ་ཏོག་སྐྱེ་བའི་རྟེན་བྱེད་ཀྱི་ཡོད་རེད། ཞིང་ཁའི་ས་ལ་ལོ་ཏོག་བཏབ་ཤེས་པ་ཡིན་ན་ས་དེ་ཁོའི་མ་རྟེན་འདྲ་བོ་བྱེད་གཞི་འདྲ་བོ་བྱེད་ཀྱི་ཡོད་རེད་བ། ལོ་ཏོག་སྐྱེ་ས་འདྲ་བོ་བྱེད་ཀྱི་ཡོད་རེད། ས་དེ་ང་རང་ཚོ་ས་དེ་ལོ་ཏོག་འབྲས་བུ་སྐྱེད་པའི་ལོ་ཏོག་སྐྱེད་པའི་ཨ་ནི་རྒྱུ་འདྲ་བོ་བྱེད་པ་གཞི་འདྲ་བོ་བྱེད་པ་རྟེན་འདྲ་བོ་བྱེད་པ་ནང་བཞིན་ཨ་ནི་བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་ཚོ་ལ་ས་ཞེས་མིང་བཏགས་པ་རེད། ག་རེ་ཟེར་ན། དེ་ནི་ཡང་འདི་ཚོ་ལ་བརྟེན་ནས་ཡོན་ཏན་གོང་དུ་གོང་ལ་འཕེལ་བའི་རྐྱེན་བྱེད་པ་རེད་བ། བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་ཚོ་ལ་དཔེར་ན་ས་ཟེར་ན་བྱང་ཆུབ་སེམས་དཔའི་གི་ཡོན་ཏན་ལ་ཨ་ནི་ས་ཡི་མིང་བཏགས་བཞག་པ་རེད། འདི་ལ་བརྟེན་ནས་ཨ་ནི་ཡོན་ཏན་ཕྱི་མ་ཕྱི་མ་དེ་ཚོ་གོང་དུ་འཕེལ་བའི་རྒྱུ་བྱེད་པ་ཡིན་དུས་ས་ཞེས་མིང་བཏགས་བཞག་པ་རེད་ཟེར་བ་རེད། དེ་རེད་བ། དེ་དུས་བྱང་ཆུབ་སེམས་དཔའི་ས་དང་པོ་ཡལ་འདབ་ལ་ཡང་ཡི་རང་ངོ་ཟེར་དགའ་བོ་ཡོད་ཅེས་པ་རེད། འོ་འདི་ད་འཕགས་པ་ཆེན་པོ་གི་འབྲས་བུ་ལ་དགའ་བོ་སྒོམ་དགའ་བ་སྒོམ་པ་རེད་བ། ད་བཞི་པ་ས་བཅད་བཞི་པ་འཕགས་པ་ཆེན་པོའི་དགེ་བ་ལ་དགའ་བོ་བྱེད་པ་རེད། འཕགས་པ་ཆེན་པོའི་དགེ་བ་ལ་ནི་རྗེས་སུ་ཡི་རང་བྱེད་པ་རེད་བ། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པ་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་ཞེས་པ་སྟེ། ད་འཕགས་པ་ཆེན་པོ་རྣམས་ཀྱི་སེམས་ལ་ཡོན་ཏན་གཉིས་ཡོད་རེད་ཟེར་བ་རེད། སེམས་ལ་དགེ་བའི་ཡོན་ཏན་རིགས་མ་འདྲ་བ་གཉིས་ཡོད་རེད། དང་པོ་དེ། སེམས་ཅན་ཐམས་ཅད་ལ་གནས་སྐབས་བདེ་བ་མཐར་ཐུག་ཕན་པར་མཛད་བཅུག་མཁན་གྱི་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། ཨན་དེ་དང་འདི་དངོས་སུ་བསམ་བློའི་ཐོག་ནས་སྦྱོར་བ་ལག་ལེན་ལ་བསམ་བློ་བཏང་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་གནས་སྐབས་བདེ་བ་མཐར་ཐུག་ཕན་པར་མཛད་པའི་ཨ་ནི་ལག་ལེན་གྱི་དགེ་བ། ལག་ལེན་གྱི་དགེ་བ་ཡང་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ཟེར། འདི་ཚོ་ཐམས་ཅད་ལ་ཨ་ནི་དགའ་བས་རྗེས་སུ་ཡི་རང་ངོ་ཟེར་ན། ངས་སེམས་དགའ་ཞིང་སྤྲོ་བའི་སྒོ་ནས་དགའ་བོ་བྱེད་ཀྱི་ཡིན། དགའ་བས་རྗེས་སུ་ཡི་རང་ཟེར། མདོར་ན་དགའ་བས་རྗེས་སུ་ཡི་རང་ངོ་མཉམ་དུ་བཤད་ན་ཡང་སེམས་དགའ་བའི་སྒོ་ནས་རྗེས་སུ་ཡི་རང་ཞུ་གི་ཡིན། དེ་ནས་དགའ་བས་རྗེས་ཚིག་སྡོམ་བཤད་པ་ཡིན་ན་དེ་འདྲའི་གི་འཕགས་པ་ཆེན་པོའི་དགེ་བ་དེ་ཚོ་ལ་ངས་སེམས་ཀྱི་དགའ་བ་ཆེན་པོ་སྒོམ་གྱི་ཡིན་ཟེར་བ་རེད། འོ་རྗེས་སུ་ཡི་རང་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། མདོར་ན་དགའ་འགྲོ་དུས་གཞན་གྱི་དགེ་བ་ལ་ཕྲག་དོག་མ་བྱེད་པའི་དོན་དག་རེད་བ། རྗེས་སུ་ཡི་རང་ཟེར་ད། རྗེས་སུ་ཡི་རང་ཡོད་ན་ཕྲག་དོག་ཡོང་གི་ཡོད་མ་རེད། གཞན་གྱི་དགེ་བ་ལ་དགའ་སོང་ན་ཨ་ནི་ཕྲག་དོག་གི་བསམ་བློ་དེ་བཀག་ཐུབ་ཀྱི་ཡོད་ས་རེད། དེ་ག་ཚོད་འདྲ་བོ་སྒོམ་ཐུབ་པའི་རྗེས་སུ་ཡི་རང་ག་ཚོད་བྱེད་ཐུབ་པ་ཡིན་ན། དཔེར་ན་སྡིག་ཅན་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་དེ་དང་མཉམ་པའི་སྡིག་པ་ཅིག་ཐོབ་ཀྱི་ཡོད་ས་རེད། ཨ་ནི་དགེ་བ་བསགས་མཁན་ལ་རྗེས་སུ་ཡི་རང་བྱས་ན་དེ་དང་མཉམ་པའི་བསོད་ནམས་ཅིག་ཐོབ་ཀྱི་ཡོད་ས་རེད། སེམས་དེ་གི་ཡ་རི་སེམས་དེ་གི་ཁོ་རང་དེ་བཞིན་དུ་ཡང་སྡིག་པ་ཆེན་པོ་དེ་བཞིན་དུ་དགེ་བ་ཆེན་པོ་བསགས་འགྲོ་གི་ཡོད་ས་རེད། སེམས་ཀྱི་བསམ་བློ་གཏོང་ཕྱོགས་ཅིག་རེད་དེ་རེད། ནང་པ་སངས་རྒྱས་པའི་ཁྱད་ཆོས་ངོ་མ་འདྲ་བོ་ཅིག་ད་མུ་སྟེགས་པ་འདྲ་བ་ཡིན་ན་དཀའ་བ་ཞེ་པོ་སྤྱད་དགོས་ཀྱི་ཡོད་རེད། དཔེ་མི་སྲིད་དཀའ་བ་སྤྱད་དགོས་ནས་ཟས་བཅད། ཁོ་རང་ལུས་དེ་ལ་དཀའ་ངལ་ཞེ་པོ་སྤྲད་ནས་དཀའ་བ་སྤྱད་ནས་མཐར་ཐུག་དཀའ་བ་སྤྱད་ནས་དེ་ནི་འབྲས་བུ་མངོན་དུ་བྱེད་དགོས་ཀྱི་ཡོད་རེད། ང་ཚོ་དེ་འདྲ་མ་རེད་ཟེར་བ་རེད། ཨ་ནི་སྐྱིད་པོ་བྱས་ནས་འབྲས་བུ་སྒྲུབ་མཁན་གྲངས་རེད། བདེ་བར་གཤེགས་པ་ཟེར་དུས་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་འགྲོ་མཁན་ཅིག་རེད་དུས་རེད། དེ་ནི་སྐྱིད་མ་དྲག་སྡུག་མ་དྲག་པ། དེ་ནི་དཀྱིལ་ལ་བསྡད་ནས་དེ་དགེ་བ་སྒྲུབ་མཁན་རེད་དུས་རེད། ཧ་ཅང་སྐྱིད་སོང་ཡང་འགྲིག་གི་མེད་རེད། ཧ་ཅང་སྡུག་པོ་ཡང་བྱེད་ཀྱི་མ་རེད། གང་ཅི་ད་དབུས་ལ་གནས་ནས་ཨ་ནི་ལམ་སྒྲུབ་མཁན་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་སེམས་ཀྱི་བསམ་བློ་གཏོང་ཕྱོགས་ཅིག་གིས་དེ་ནི་ཁྱད་པར་ཆེན་པོ་བྱེད་འགྲོ་གི་ཡོད་ས་རེད། དེ་ཚོ་ནམ་རྒྱུན་ནས་ཨ་ནི་ཅིག་ལག་ལེན་ཐོག་ལ་བྱེད་དགོས་ན་ཡག་པོ་ཡོད་རེད། འདི་ཚོ་ཐམས་ཅད་ད་སྔོན་འགྲོ་རེད། སྔོན་འགྲོ་ཟེར་ན་ཡིག་བརྒྱ་འདོན་པ། སེམས་ལ་འགྱུར་བ་རྩ་ནས་མེད་ན་ཡིག་བརྒྱ་འདོན་ན་ཞེ་པོ་ཕན་ཐོགས་མ་རེད། སེམས་ཀྱི་འགྱུར་བ་ཕྱིན་མ་ཐུབ་ན་མཎྜལ་བསགས་ན་ཡང་ཕན་ཐོགས་མ་རེད། བླ་མའི་རྣལ་འབྱོར་བསགས་ན་ཡང་ཕན་ཐོགས། འདི་ཚོ་གི་སེམས་ལ་འདི་ཚོ་ངོ་མ་སེམས་ལ་བསྒྱུར་བཅོས་བཏང་ཡག་གི་ཨ་ནི་དེ་རེད་འདུག་རེད། ལག་ལེན་འདྲ་བོ་རེད་འདུག་རེད། ངོ་མ་སྒོ་ནས་བསམ་བློ་བཏང་པ་ཡིན་ན། མཆོད་པ་ཕུལ་བ། ཕྱག་འཚལ་བ། སྡིག་པ་བཤགས་པ། རྗེས་སུ་ཡི་རང་བ། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨ་ནི་དགེ་བ་བསྔོ་བ་ཟེར་འདི་བརྒྱད་པོ་དེ་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ནམ་རྒྱུན་ནས་སེམས་ཐོག་ལ་ཉར་བསྡད་པ་ཡིན་ན་སེམས་འདི་གཙང་མ་ཆགས་འགྲོ་གི་ཡོད་ས་རེད། དེ་ནས་སེམས་གཙང་མ་ཆགས་ཚར་བའི་རྗེས་སུ་ གཞན་ལ་རོགས་པ་བྱས་ལ་སྦྱོང་བརྡར་ཏོག་ཙམ་སྤྲད་དགོས་ཀྱི་ཡོད་ས་རེད། བྱང་ཆུབ་སེམས་ཞུ་བར་བྱེད་པ་ལ་གཉིས་ཚང་དགོས་ཀྱི་ཡོད་ས་རེད། སེམས་དེ་གཙང་མ་བྱས། དེ་ནས་གཞན་དག་ལ་རོགས་པ་བྱས་ལ་ཏོག་ཙམ་སྦྱོང་བརྡར་དགོས་ཀྱི་ཡོད་ས་རེད། གཞན་དག་ལ་རོགས་པ་བྱས་ལ་གོམས་ཆ་རྩ་ནས་མེད་ན་བྱང་ཆུབ་སེམས་ཞུ་ཆོག་གི་ཡོད་ས་མ་རེད། འདི་སྤྱོད་འཇུག་འདི་དཔང་པོར་བྱས་པ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་པ་ཡིན་ན་བདེན་པ་བདེན་རྐྱང་ཡིན་དགོས་རེད་བ། འདི་དཔང་པོར་བྱས་པ་ཡིན་ན་སེམས་དེ་གཙང་མ་ཡིན་པ། གཞན་ལ་རོགས་པ་བྱས་ལ་ཏོག་ཙམ་དགའ་བོ་ཡོད་པ། དགའ་བོ་ཡོད་པ་ཡིན་ན། དེ་ནས་གཞི་ནས་བྱང་ཆུབ་སེམས་སྡོམ་པ་ཞུ་དགོས་རེད་ཟེར་བ་རེད། སེམས་ཡང་གཙང་མ་ཞེ་དྲག་མེད། ཨ་ནི་གཞན་དག་ལ་རོགས་པ་བྱས་ཡང་དགའ་བོ་ཞེ་དྲག་མེད་ན་བྱང་ཆུབ་སེམས་ཐོབ་པ་ཐོབ་ཀྱི་མ་རེད་ཟེར་བ་རེད། འདི་ཤེས་པ་རེད་བ། བྱས་ཙང་འདི་རྗེས་སུ་ཡི་རང་ཟེར་དེ། ཨ་ནི་སྔོན་འགྲོ་གི་ཡོན་ཏན་ཡོད་ན་མེད་ན་ཅིག་ཡིན་ས་རེད། ཅེས་མཆོད་པ་ཕུལ་སྟངས་དེ་འདི་ཚོ་ཐམས་ཅད་ཀྱི་དཀའ་ངལ་ཆེན་པོ་མེད་པའི་ཐོག་ནས་ཡིན་ས་རེད། ད་གཉིས་པ། ས་བཅད་དྲུག་པ་རེད་བ། ས་བཅད་དྲུག་པ། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ཟེར་ཏེ་ས་བཅད་དྲུག་པ་རེད་བ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མ་སྤར་དུ་གསོལ་ཞེས་པ་སྟེ། ཕྱོགས་རྣམས་ཀུན་ན་ཟེར་དུས་ད་སངས་རྒྱས་དེ་ཕྱོགས་བཅུ་ག་ན་ཡོད་རེད། འདི་དང་འདི་མིན་ཟེར་ཅི་ཡོད་ས་མ་རེད། ཁོ་རང་རྡུལ་གཅིག་ལ་རྡུལ་སྙེད་ཀྱི་གྲངས་དང་མཉམ་པའི་སངས་རྒྱས་ཡོད་ས་རེད། སངས་རྒྱས་ཞིང་ཁམས་དེ་དང་མཉམ་པའི་སངས་རྒྱས་ཡོད་ས་རེད། བྱས་ཙང་དེ་ཡིན་དུས་སངས་རྒྱས་ལ་གྲངས་ཅིག་མེད་པ་རེད་བ། བྱས་ཙང་ཡིན་ན་ཡང་ཤར་ལ་སོགས་པའི་ཕྱོགས་རྣམས་ཀུན་གྱི་རྫོགས་པའི་སངས་རྒྱས་རྣམས་ལ། དེ་ནི་ཞུ་བ་ཅིག་ཕུལ་གྱི་ཡིན་ཟེར་བ་རེད། ཞུ་བ་ཕུལ་སྟངས་ག་འདྲ་ཕུལ་གྱི་རེད་ཟེར་ན། ད་ག་སེ་གུས་ཞབས་མེད་པའི་ཐོག་ནས་ཕུལ་བ་མ་ཡིན་པ། དེ་ནི་ལུས་གུས་ཞབས་དང་བཅས་པའི་སྒོ་ནས། ལུས་ཀྱི་གུས་ཞབས། ལུས་གུས་པའི་སྒོ་ནས། ལུས་ཀྱི་གུས་ཞབས་དང་བཅས་པའི་སྒོ་ནས་དེ་ནི་ཞུ་བ་ཅིག་ཕུལ་གྱི་ཡོད། ད་ལུས་ཀྱི་གུས་ཞབས་བྱས་པའི་རྣམ་པ་འདྲ་བོ་དེ། དེ་ནི་ལུས་ཀྱི་ལག་གཉིས་ཐལ་མོ་སྦྱར་ཏེ། ལག་གཉིས་ཐལ་མོ་ཟེར་ལག་གཉིས་སྦྱར་བའི་དོན་དག་རེད་བ། ལག་གཉིས་སྦྱར་བའི་དོན་བྱས་ཙང་། ཐལ་མོ་སྦྱར་ས་ཤར་ལ་སོགས་པ་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ལུས་གུས་པའི་ཐལ་མོ་སྦྱར་ཏེ་གསོལ་བ་ཟེར་ན་ཞུ་བ་རེད་བ། ད་ཞུ་བ་ཅིག་ཕུལ་གྱི་ཡིན་ཟེར་བ་རེད། ངས་ཁ་སང་ཞུས་པ་ནང་བཞིན། གསོལ་བ་འདེབས་སོ་ལབ་ན་གསོལ་བ་ནི་ཞུ་བ། འདེབས་པ་ནི་ཕུལ་བ་རེད། དེ་ནི་ཞུ་བ་ཕུལ་བ་ཞེས་པའི་དོན་དག་རེད། ང་ཚོ་ནམ་རྒྱུན་ནས་ཕལ་སྐད་བཤད་དུས་ཞུ་བ་ཕུལ་ག་ཕྱིན་པ་ཡིན་ལབ་མ་གཏོགས་གསོལ་བ་འདེབས་ག་ཕྱིན་པ་ཡིན་ལབ་གི་མ་རེད། ཡིན་ནའི་ཁོ་རང་དོན་དག་འདྲ་བོ་དེ་གསོལ་བ་དེ་ཞུ་བ། འདེབས་པ་ནི་ཕུལ་བ་ཟེར་བ་རེད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ཟེར་ན་དེ་རེད། ཨ་ནི་ཞུ་བ་ཅིག་ཕུལ་གྱི་ཡིན། ཞུ་བ་ག་རེ་རེད་ཟེར་ན། ད་སེམས་ཅན་རྣམས་སྡུག་བསྔལ་གྱིས་འཐོམས་བསྡད་ཡོད་རེད་ཟེར་བ་རེད། སྡུག་བསྔལ་ད་ཁོ་ཚོ་སེམས་ཅན་རྣམས་འདི་འཐོམས་དང་གཉིས་ཆར་སྦྱར་ནས་སེམས་ཅན་དེ་ཚོ་ལ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དེའི་མགོ་འཐོམས་བསྡད་ཡོད་རེད་ཟེར་བ་རེད། དེ་ནས་ཁོ་རང་ཕྱུག་པོ་དེ་ཚོ་ནི་ནོར་ཡོད་དྲགས་ནས་མགོ་འཐོམས་བསྡད་ཡོད་རེད་བ། དེ་ཡང་སྡུག་བསྔལ་གྱིས་འཐོམས་པ་རེད། སྤྲང་པོ་དེ་ཚོ་ནི་དཔེ་ཁོ་རང་ཟ་རྒྱུ་མེད་པའི་དཀའ་ངལ་གྱིས་མགོ་འདྲ་འཐོམས་བསྡད་ཡོད་རེད། དེ་ཡང་སྡུག་བསྔལ་རེད། མི་ལ་རས་པས་ཡོད་ན་ཡང་སྡུག་བསྔལ་རེད། མེད་ན་ཡང་སྡུག་བསྔལ་རེད་གསུངས་པའི་ནང་བཞིན་རེད་བ། བྱས་ཙང་ད་ནང་བཞིན་དམྱལ་བ་ལ་བསམ་བློ་ན་ཚ་དྲགས་ནས་མགོ་འཐོམས་བསྡད་ཡོད་རེད། ད་ནང་བཞིན་དམྱལ་བ་ཁ་ཤས་ནི་གྲང་དྲགས་ནས་མགོ་འཐོམས་པ་རེད། ཡི་དྭགས་ནི་དེ་ནི་ག་སོ་རེད། ཟ་རྒྱུ་འཐུང་རྒྱུ་མེད་པའི་མགོ་འཐོམས་བསྡད་ཡོད་རེད། དེ་ནི་མི་དེ་ཚོ་ཐམས་ཅད་བསམ་བློ་ཆ་བཞག་པ་ཡིན་ན་ནི་སྐྱེ་བ་རྒ་བ་ན་བ་འཆི་བའི་མགོ་འཐོམས་བསྡད་ཡོད་རེད་ཟེར་བ་རེད། དེ་རེད། འཐོམས་ཟེར་སྡུག་བསྔལ་གྱི་མགོ་འཐོམས། མུན་པའི་མགོ་འཐོམས་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་མ་རིག་པའི་མགོ་འཐོམས་བསྡད་ཡོད་རེད་ཟེར། ད་སེམས་ཅན་ཐམས་ཅད་ལ་སེམས་ཅན་ཐམས་ཅད་མ་རིག་པའི་མགོ་འཐོམས་ཟེར་ན། སེམས་ཅན་མུན་པ་དེ་མ་རིག་པ་ལ་བྱས། སེམས་ཅན་ཐམས་ཅད་མ་རིག་པའི་མགོ་འཐོམས་ནས་ཨ་ནི། བྱེད་དགོས་དང་བྱེད་མི་དགོས་དེ་ཚོ་རྩ་ནས་ཧ་གོ་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་མགོ་འཐོམས། མ་རིག་པའི་མགོ་འཐོམས་ནས་རྦད་ཁང་པ་ནག་ཁུང་ཞེ་པོ་ཅིག་ནང་ལ་བསྡད་པ་ནང་བཞིན་ཡོད་རེད་ཟེར་བ་རེད། ཁང་པ་ནག་ཁུང་ཞེ་པོ་ཅིག་ནང་བསྡད་སོང་བ་ཡིན་ན་ཨ་ནི་ད། བྱས་ཞེ་དྲག་བྱས་ཞེ་དྲག་ཡོད་མ། ལག་པས་ཀྱི་ལེན་ག་ཕྱིན་པ་ཡིན་ན་ཐོབ་མ་ཐོབ་ཀྱི་ཐེ་ཚོམ་རེད། རྐང་པས་གོམ་པ་སྤོས་པ་ཡིན་ན་སྤོ་ས་དེ་ཏག་ཏག་ཡིན་མིན་ཧ་གོ་གི་མ་རེད་བ། ཨ་ནི་མགོ་འཐོམས་བསྡད་རེད། ཁང་པ་ནག་ཁུང་ལ་ནི་མགོ་འཐོམས་བསྡད་རང་རེད་བ། དེ་ནང་བཞིན་མགོ་འཐོམས་བསྡད་པ་ཡིན་དུས། ད་འདུག་བཞག་ན་འགྲིག་ཐབས་མེད་པ་ཡིན་དུས། ཨ་ནི་ཕྱོགས་བཅུ་ན་ཡོད་པའི་སངས་རྒྱས་ཁྱེད་རྣམས་ཀྱིས། ཆོས་ཀྱི་སྒྲོན་མེ་སྤར་བར་གྱིས་ཟེར་བ་རེད། ད། ཁང་པ་ནག་ཁུང་ནང་བསྡད་མཁན་གྱི་མི་མགོ་འཐོམས་རྒྱུ་དེ་ལ་ཨ་ནི་མར་མེ་སྤར་བཞག་པ་ཡིན་ན་དེ་ནི་གཞི་ནས་ཁོས་ད་འགྲོ་ས་འདི་རེད་ཤག་སྒོ་འདི་རེད་ཤག་ཟེར། སྒེའུ་ཁུང་འདི་རེད་ཤག་ཟེར་མ་གཏོགས་ཁང་པ་ནག་ཁུང་བསྡད་ནས་ཁོ་སྒོ་ནས་ཐོན་འོང་ཟེར་ན་སྒེའུ་ཁུང་ནས་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་ཁོ་སྒོ་སྒེའུ་ཁུང་ཚང་མ་ཧ་གོ་སོང་། འགྲོ་ས་ཧ་གོ་རེད། འགྲོ་ས་མ་ཡིན་པ་ཧ་གོ་འགྲོ་རེད། དེ་ནང་བཞིན་གྱི་ད་བཅོམ་ལྡན་འདས་ཀྱིས་སྒྲོན་མེ་ཟེར་ན་མར་མེ་རེད་བ། སྒྲོན་མ་ཟེར་ན་འགྲིག་གི་རེད། སྒྲོན་མེ་ལབ་ན་འགྲིག་མར་མེ། མར་མེ་དང་འདྲ་བའི་ཆོས་ཀྱི་འཁོར་ལོ་སྤར་དུ་གསོལ་ཟེར། འདི་སྤར་ཟེར་དེ། སྒྲོན་མེ་ལ་དཔེ་སྦྱར། སྒྲོན་མེ་སྤར་བ། དེ་སྒྲོན་མེ་སྤར་བ་ལ་དཔེ་སྦྱར་སོང་རོ། དེར་སྤར་འགྲོ་མ་གཏོགས་དེ་ནི་ཆོས་སྤར་ཟེར་དེ་ཆོས་ཀྱི་འཁོར་ལོ་བསྐོར་བ་རེད། དེ་ནི་སྒྲོན་མེ་དང་འདྲ་བའི་ཆོས་ཀྱི་འཁོར་ལོ་སྤར་བ་སྟེ་བསྐོར་དུ་གསོལ། བསྐོར་རོགས་གནང་ཅེས་ངས་ཞུ་བ་ཕུལ་གྱི་ཡིན་ཟེར་དགོས་རེད། དེའང་ཉི་མ་གཅིག་མ་ཡིན་པ་ཉི་མ་གཉིས་མ་ཡིན་པ་དུས་འཁོར་བ་མ་སྟོངས་བར་དུ་བསྐོར་བ་གནང་རོགས་གྱིས་ཟེར་དགོས་རེད། ཟེར་དུས་སངས་རྒྱས་ཚོས་ཆོས་འཁོར་བསྐོར་བསྐོར་བ་བསྡད་རོགས་གྱིས་ཞེས་པའི་དོན་དག་རེད་བ། འཁོར་བ་ལ་སྟོང་བའི་དུས་ཁྱོན་ནས་མེད་པ་རེད། ཨ་ནི་ཁྱེད་རྣམས་ཀྱིས་ཡང་ཆོས་འཁོར་བསྐོར་བསྐོར་བ་བསྡད་རོགས་གྱིས་ཟེར་བ་རེད། འདི་གི་ས་བཅད་བརྒྱད་པ་དེ་རེད་བ། འདི་ཚོ་བསམ་ལ་དྲན་ཡ་གལ་ཆེན་པོ་ཡིན་ཟེར། ཨ་ནི་ས་བཅད་བདུན་པ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ཏེ། མྱ་ངན་ལས་མི་འདའ་བ་ཟེར་ན་ད་དགོངས་པ་མ་རྫོགས་པ་གྱིས་ཟེར་བ་རེད། སེམས་ཅན་ད་ཁ་ཤས་ད་སངས་རྒྱས་ཁ་ཤས་དཔེར་ན་ཤར་ན་སངས་རྒྱས་ད་ལྟ་ཡང་ཤར་ན་སངས་རྒྱས་ཁ་ཤས་མྱ་ངན་ལས་འདས་པའི་དགོངས་པ་རྫོགས་པའི་ཚུལ་བསྟན་པ་དེ་འདྲ་ཡོང་གི་རེད་བ། བྱས་ཙང་དེ་འདྲས་ད་ཁྱེད་ཚོ་དགོངས་པ་རྩ་ནས་མ་རྫོགས་རོགས་གྱིས། དེ་ནས་དགོངས་པ་རྫོགས་པའི་མཛད་པ་དེ་རྩ་ནས་མ་སྟོན་རོགས་གྱིས་ཟེར་བ་རེད། འདི་ཞུ་བ་ཕུལ་དགོས་རེད་བ། རྒྱལ་བ་མྱ་ངན་འདའ་བཞེད་ལ། ཤར་ན་སོགས་པ་ན་བཞུགས་པའི་རྒྱལ་བ་ཟེར་ན་རྫོགས་པའི་སངས་རྒྱས། མྱ་ངན་ལས་འདའ་བར་བཞེད་པ་ད་དགོངས་པ་རྫོགས་པའི་ཚུལ་བསྟན་དགོས་འདུག་དགོངས་པ་རྫོགས་པའི། དགོངས་པ་རྫོགས་པ་ཟེར་ན་ཡི་གེ་རེད་བ། ཕལ་སྐད་ལ་བྱས་ན་ད་སྐུ་གྲོངས་འགྲོ་ཡས་ཀྱི་ཚུལ་བསྟན་པའི་མཛད་པ་དེ་ཟེར་བ་རེད། བྱས་ཙང་། མྱ་ངན་ལས་འདའ་བར་སོང་དགོངས་པ་རྫོགས་པའི་ཚུལ་སྟོན་པར། ད་དགོངས་པ་རྫོགས་པའི་མཛད་པ་དེ་ད་ངས་བསྟན་བཞག་དགོས་འདུག་བསམ་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་རྣམས་ལ། ཡང་ངེད་ཀྱི་ལུས་ཀྱི་གུས། ལག་གི་ཐལ་མོ་སྦྱར། ཨ་ནི་གསོལ་བ་དེ་ཞུ་བ་འབུལ་གྱི་ཡིན་ཟེར་བ་རེད། ད་ཁྱེད་ཚོ་ད་དགོངས་པ་རྫོགས་སོང་ཡིན་ན་ཟེར་བ་རེད། དེ་ནས་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་འགྲོ་འདི་ལྡོངས་པར། འགྲོ་འདི་ལྡོངས་པར་ཟེར། འགྲོ་འདི་ལྡོངས་པར་ཟེར། སེམས་ཅན་རྣམས་ལྡོངས་པ་ཟེར་ན་ལྡོངས་ཟེར་ན་ལོང་འགྲོ། ལོང་བ་གི་དོན་དག་རེད། ཁྱེད་ཚོ་དགོངས་པ་རྫོགས་ཁ་བྱས་པས་ན་སེམས་ཅན་ཐམས་ཅད་ལོང་བ་ཆགས་འགྲོ་གི་རེད་ཟེར་བ་རེད། འགྲོ་འདི་ལྡོངས་ཟེར་ལྡོངས་པར་ཟེར་ན། དེ་ཡིན་དུས་འགྲོ་བ་སེམས་ཅན་རྣམས་ལྡོངས་པར་མི་དགོས་པ། མི་དགོས་པ་ཟེར་མི་འགྱུར་བ་རེད་བ། སེམས་ཅན་རྣམས་ལོང་བ་མ་ཆགས་པའི་ཆེད་དུ། སེམས་ཅན་རྣམས་ལོང་བ་མ་འགྱུར་བའི་ཆེད་དུ་ཞེས་པའི་དོན་དག་རེད། འགྲོ་འདི་ལྡོངས་པར་མི་དགོས་དང་ཟེར་དང་དེའི་ཆེད་དུ་ཞེས་པའི་དོན་དག་རེད་བ། ཨ་ནི། ད་ཉེན་ཁ་དེ་རེད། ཁྱེད་ཚོ་དགོངས་པ་རྫོགས་ཁ་བྱས་པ་ཡིན་ན་འགྲོ་བ་འདི་ལྡོངས་པར་གྱུར། གྱུར་ཡ་ཁྱེད་འོང་ནས། ཁྱེད་ཚོ་དགོངས་པ་རྫོགས་ཁ་བྱས་ན་སེམས་ཅན་ཐམས་ཅད་ལོང་བ་ཆགས་འགྲོ་གི་རེད་ད་ཟེར་བ་རེད། ཆོས་རྩ་ནས་ཆོས་ཀྱི་ལོང་བ། འཇིག་རྟེན་པའི་ལོང་བ་དེ་མ་རེད་ད། ཆོས་ཀྱི་ལོང་བ་ཆགས་འགྲོ་གི་རེད་ཟེར། ཆོས་མི་ཤེས་པའི་ལོང་བ་དེ། ལམ་མི་ཤེས་པའི་ལོང་བ་དང་འགྲོ་མི་ཤེས་པའི་ལོང་བ་དེ་ང་ཚོ་འཇིག་རྟེན་པའི་ནམ་རྒྱུན་ལོང་བ་དེ་རེད་བ། ད་ཁྱེད་ཚོ་དགོངས་པ་རྫོགས་པ་བྱས་པ་ཡིན་ན་ཨ་ནི་ཆོས་ཤེས་མཁན་སུ་ཡང་ཡོད་མ་རེད་བ། ཆོས་ཤེས་མཁན་མེད་དུས་སེམས་ཅན་རྣམས་ཆོས་ཀྱི་ལོང་བ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ལྡོངས་པར་མི་དགོས་ཟེར་ད། བྱས་ཙང་ལྡོངས་པར་མི་དགོས་ཟེར་ན། ཆོས་ཀྱི་ལོང་བ། ཆོས་ཀྱི་ཞར་བ། མི་འགྱུར་བའི་ཆེད་དུ་ཟེར་བ་རེད། མི་འགྱུར་བའི་ཆེད་དུ་ཨ་ནི་སངས་རྒྱས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་རྣམས། བསྐལ་པ་གྲངས་མེད་པ་ཟེར་ན་བསྐལ་པ་གྲངས་མེད་པ་ཟེར་ན། དུས་རིང་པོ་བསྐལ་པ་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་ཁྱེད་རྣམས་དགོངས་པ་རྫོགས་པའི་མཛད་པ་དེ་མ་སྟོན་པར། འཚོ་ཞིང་བཞུགས་པ་གནང་རོགས་བྱས་ཏེ་སྐུ་མངོན་སུམ་དུ་བཞུགས་པའི་མཛད་པ་དེ་དེ་ནས་གནང་རོགས་གྱིས། ངས་གསོལ་བ་དེ་ཞུ་བ་ཕུལ་གྱི་ཡིན་ཟེར་བ་རེད། འོ་འདི་རེད། འདི་བར་དུ་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་ཏེ། ད་བརྒྱད་པ་དགེ་བ་བསྔོ་བ་ཟེར། བསྔོ་བ་དེ་གལ་ཆེན་པོ་རེད། བསྔོ་བ་དེ་དགེ་བ་བསགས་པ་དེ་འཕྲོག་འགྲོ་གི་མ་རེད། བསྔོ་མ་ཐུབ་ན་དགེ་བ་དེ་ཁོང་ཁྲོས་བཅོམ་འགྲོ་གི་འདུག་བ། དཔེར་ན་ཁོང་ཁྲོ་འདྲ་བོ་གཅིག་གིས་བཅོམ་འགྲོ་གི་ཡོད་རེད། དེ་བ་ནས་མར་ཡོང་གི་འདུག་བ། དཀའ་བ་སྟོང་གིས་བསགས་པའི་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་དེ་བཤད་འགྲོ་གི་བ། བསྔོ་སོང་ན། དཔེར་ན་བདག་པོ་ཡོད་ན། བསྔོ་མ་ཐུབ་ན་བདག་པོ་མེད་པའི་ཅ་ལག་ནང་བཞིན་རེད་འདུག་བ་རེད། ཅ་ལག་གཅིག་མི་གཞན་དག་ཅིག་ལ་བསྔོ་བ་ཟེར་དུས་འདི་བཀྲ་ཤིས་ཆེད་དུ་བསྔོ་ཚར་བ་ཡིན་ཟེར་ད། བདག་པོ་ཡོད་པའི་དོན་དག་རེད། བདག་པོ་ཡོད་ན་ཞེ་པོ་ཅིག་རྐུ་མ་འཁྱེར་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་དགེ་བ་དེ་སེམས་ཅན་གྱི་ཆེད་དུ་བསྔོ་ཚར་བ་ཡིན་ན། ད་ཁོ་ལ་བདག་པོ་འདྲ་བོ་ཡོད་པ་ཡིན་དུས་ཁོང་ཁྲོ་གིས་བཅོམ་ཐུབ་ཀྱི་ཡོད་ས་མ་རེད། འོ་དེ་འདྲའི་འདྲ་བོ་རེད། ད་བསྔོ་བ་དེ་གལ་ཆེན་པོ་རེད། བསྔོ་བ་བྱས་ཏེ་ད་བསྔོ་བ་བྱས་པ་རེད་བ། དེ་ནས་སྔར་བསགས་པའི་དགེ་བ་དེ་ཚོ་མཆོད་པ་ཕུལ་བ་ནས་བཟུང་ནས་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་བར་གྱི་དགེ་བ་རིགས་བདུན་པོ་དེ་ ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་བཞག་པ་རེད། དེ་ལ་སྤྱིར་བསྔོ་བ་དང་བྱེ་བྲག་ཏུ་བསྔོ་བ་གཉིས་ཡོད་རེད། ས་བཅད་གཉིས། སྤྱིར་བསྔོ་བ་དང་བྱེ་བྲག་ཏུ་བསྔོ་བ། ཡང་ན་བསྔོ་བ་སྤྱིར་བསྟན་པ་དང་། བྱེ་བྲག་ཏུ་བསྔོ། སྤྱིར་བཏང་ནས་བསྔོ་བ། སྤྱིར་བཏང་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་བ། བྱེ་བྲག་ཏུ་བསྔོ་བ་ཟེར་ན་ལྷག་པར་དུ་ཨ་ནི་དམིགས་བསལ་གྱི་ཡུལ། བསྔོ་བ་བྱེད་ས་ཁ་ཤས་ཅིག་གི་ཆེད་དུ་དམིགས་བསལ་དུ་བསྔོ་བ་འདྲ་བོ་ཅིག་རེད། བྱེ་བྲག་བསྔོ་བ་གཉིས་ཡོད་པའི་ནང་ནས་དང་པོ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་བསལ་བར་ཤོག་ཅེས་པ་སྟེ། གོང་དུ་བཤད་པ་དེ་ལྟར། ཨ་ནི་ཕྱག་འཚལ་བ་མཆོད་པ་ཕུལ་བ་ནས་བཟུང་འགོ་བཙུགས་ནས། དེ་ནས་མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་བར་གྱི་དགེ་བ་འདི་དག་ཀུན། སྔར་ངས་བྱས་ཟེར་བ་ཀུན་བྱས་ཏེ། དེ་ནས་དེ་ལྟ་བུའི་མཆོད་པ་ཕུལ་བ་སོགས་དགེ་བ་གང་ཟག་བདག་གིས་ཨ་ནི་སེམས་ཀྱི་སྟེང་དུ་གང་བསགས་པ་གང་ཡིན་པ་དེས་ནི་དེའི་རྒྱུ་བྱས་ནས་ཟེར་བ་རེད། སེམས་ཅན་ཐམས་ཅད་ནི་ཨ་ནི་ན་བ་དང་ཚ་བ་ལ་སོགས་པའི་སྡུག་བསྔལ་ཐམས་ཅད་བསལ་བ་སྟེ་མེད་པར་བྱེད་ཐུབ་པའི་རྒྱུ་རུ་འགྲོ་བར་ཤོག་ཅིག་ཟེར་ནས་དེ་ནས་བསྔོ་བ་བྱས་པ་རེད། བསྔོ་བ་སྨོན་ལམ་གཉིས་པོ་དེ་དོན་གཅིག་འདྲ་བོ་གཅིག་འགྲོ་གི་རེད། མཚམས་མཚམས་ལ་དོན་གཅིག་ཟེར་མཁན་ཡོད་རེད། བསྔོ་བ་དེ་མང་ཆེ་དེ་རེད། ཁ་སང་བསགས་པའི་དགེ་བ་ལ་བསྔོ་གི་ཡོད་རེད། མང་ཆེ། སྨོན་ལམ་དེ་དེ་ནས་ཡིན་གཅིག་མིན་གཅིག་བསགས་པའི་དགེ་བ་དགོས་ཀྱི་ཡོད་མ་རེད། ག་སྨོན་ན་འགྲིག་གི་ཡོད་རེད་བ། བྱས་ཙང་འདི་རེད་ད། འདི་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་གང་བསགས་པ། གོང་དུ་བཤད་པ་འདི་ལྟར་མཆོད་པ་ལ་སོགས་འདི་དག་ཀུན་བྱས་ཏེ། ཨ་ནི། བྱས་པའི་དགེ་བ་བདག་གིས་སེམས་ཀྱི་ཐོག་ལ་གང་བསགས་པ། བསགས་པ་གང་ཡིན་པ་དེ། དེ་རྣམས་ཀྱི་མཐུ་ལ་བརྟེན་ནས་དེ་རྣམས་ཀྱི་རྒྱུ་བྱས་ནས། མི་ལ་སོགས་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྐྱེ་བ་དང་རྒ་བ་ལ་སོགས་པའི་སྡུག་བསྔལ་ཐམས་ཅད་བསལ་བ་དང་མེད་པར་བཟོ་ཐུབ་པའི་རྒྱུ་རུ་འགྲོ་བར་ཤོག་ཅིག་ཟེར་ནས་སྤྱིར་བསྔོ་བ་རེད། ད་བསྔོ་བ་བྱེད་ས་ཁ་ཤས་ཅིག་ལ་དམིགས་བསལ་དུ་བསྔོ་བ་བྱས་པ་རེད་ཟེར་བ་རེད། འདི་གི་གཉིས་པ་དེ། དེ་ལ་ས་བཅད་གཉིས། གཉིས་པ་དེ་ལ་གཉིས་པ་དང་ནང་གསེས་གསུམ་འདུག་ག། གཉིས་པ་བྱེ་བྲག་ཏུ་བསྔོ་བ་ཟེར་ཏེ། ནད་པའི་ཆེད་དུ་བསྔོ་བ། བཀྲེས་སྐོམ་གྱི་ཆེད་དུ་བསྔོ་བ། དབུལ་བའི་ཆེད་དུ་བསྔོ་བ་ཟེར་ན་གསུམ་ཡོད་པ་ནི་ལ་དང་པོ་ནད་པ་གི་ཆེད་དུ་བསྔོ་བ་རེད་བ། འགྲོ་བའི་ནད་པ་ཇི་སྲིད་དུ། ནད་སོས་བར་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ཅེས་པ་སྟེ་ཟེར་བ་རེད། དེ་ནས་འགྲོ་བ་ནད་པ་མང་པོ་ཡོད་རེད་བ། དཔེར་ན་མགོ་ན་བ་ཡིན་ན་རྐང་པ་ན་བ་ཡིན་ན་རེད། སེམས་ཅན་མགོ་ན་བ་ལ་སོགས་པའི་ན་ཚ་ཡོད་མཁན་གྱི་ནད་པ། ནད་པ་རྣམས་ཀྱི་ནད་དུས་ཇི་ནི་དེ་རེད་བ། དེ་རེད་བ། ཇི་སྲིད་ལྔས་ལ་གྱི་དུས་ཇི་སྲིད་དུ་འགྲོ་བ། དཔེར་ན་མི་ལ་སོགས་པའི་འགྲོ་བ། མགོ་ན་བ་ལ་སོགས་པའི་ནད་པ་རྣམས་ཀྱི་ནད་དེ་ཚོ་ཟེར་བ་རེད། ནད་དེ་ཚོ་འགོ་བཙུགས་ནས་བཟུང་ནས་མ་འོངས་པ་ན་སྨན་བཅོས་བྱས་ནས་ནད་དེ་སོས་ཀྱི་བར། ནད་དེ་ཆ་ཚང་དྲག་དྲག་གི་བར་དུ་ཟེར། ནད་སོས་པ་ཟེར་ནད་ཆ་ཚང་དྲག་དྲག་གི་བར་དུ། ཨ་ནི་སྔར་བསགས་པའི་དགེ་བ་འདིའི་མཐུ་ལ་བརྟེན་ནས། སྔར་བསགས་པའི་དགེ་བ་འདིའི་རྒྱུ་བྱས་ནས། དགེ་བ་བསགས་མཁན་གྱི་གང་ཟག་ང་རང་སྨན་ཡང་གྱུར། སྨན་པ་ཉིད་དག་ཏུ་ཡང་གྱུར། ང་སྨན་ཡང་ཆགས་ཐུབ་པ་ཤོག་ཅིག་ཟེར་ནས་ང་སྨན་ཆགས་ནས་ད། ནད་པ་དེ་ཚོ་གི་ན་ཚ་དྲག་དྲག་བར་དུ། སྔར་བསགས་པའི་དགེ་བ་དེའི་ནུས་པའི་རྐྱེན་བྱས་ནས། ང་རང་རང་ཉིད་སྨན་དུ་གྱུར་ནས་ཁོང་ཚོ་ལ་ཕན་བཏགས་ཐུབ་པ། སྔར་བསགས་པའི་དགེ་བ་དེའི་ནུས་པ་ལ་བརྟེན་ནས། ཨ་ནི་གང་ཟག་རང་ཉིད་དེ་ནི་དེའི་ག་ས་སྨན་པ་ཉིད་དུ་གྱུར་ནས་ཁོང་ཚོ་ལ་ཕན་ཐོགས་མཁན། ད་ག་ནང་བཞིན་ཨ་ནི་སྔར་བསགས་པའི་དགེ་བ་དེའི་ནུས་པ་གིས་གང་ཟག་རང་ཉིད་ཨ་ནི་ནད་པ་དེའི་ནད་གཡོག་བྱེད་ཐུབ་མཁན་ཅིག་ཏུ་གྱུར་པར་ཤོག་ཅིག་ཟེར་ནས་དེ་ནི་བསྔོ་བ་བྱས་པ་རེད། ད་འདི་གི་ངོ་མ་ཆགས་ཀྱི་ཆགས་རུང་མ་ཆགས་རུང་ཆགས་སྲིད་ཀྱི་རེད། མ་ཆགས་སྲིད་ཀྱི་རེད། དེ་གང་ཅི་དགེ་བ་བསགས་འགྲོ་གི་ཡོད་རེད། ད་བྱས་ཙང་མཆོད་པ་ཕུལ་བ་ནས་བཟུང་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཀྱི་བར་དུ་དགེ་བ་བདུན་འདུག་བ། དགེ་བ་བདུན་པོ་དེ་གི་ནུས་པ་གིས་ང་མཚམས་མཚམས་ལ་སྨན། ང་མཚམས་མཚམས་ལ་སྨན་པ། ང་མཚམས་མཚམས་ལ་ནད་གཡོག་ཏུ་གྱུར་པར་ཤོག་ཅིག་ཟེར་དེ་ནི་བསྔོ་བ་བྱས་པ་རེད། དེ་ནས་མཚམས་མཚམས་ལ་སྨན་ཆགས། མཚམས་མཚམས་ལ་སྨན་པ་ཆགས། མཚམས་མཚམས་ལ་ནད་པ་ནད་གཡོག་ཆགས་ན། ཏན་ཏན་གྱི་ནད་པ་དེ་ཚོ་ནད་དྲག་དྲག་གི་བར་དུ་ཨ་ནི་རོགས་པ་བྱེད་ཐུབ་མཁན་གྱི་དེ་རྐྱེན་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་སྔར་བསགས་པའི་དགེ་བ་དེ་དམིགས་བསལ་དུ་ཨ་ནི་ནད་པའི་ཆེད་དུ་བསྔོ་བཞག་པ་རེད། ད་བཀྲེས་སྐོམ་པ་རྣམས་ཀྱི་ཆེད་དུ་བསྔོ་བ་རེད་བ། ཟས་དང་སྐོམ་གྱི་ཆར་བབས་ཏེ། བཀྲེས་དང་སྐོམ་པའི་སྡུག་བསྔལ་སེལ། མུ་གེ་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། ཞེས་པ་སྟེ་ཟེར། དེ་ནས་ག་སོ་སྔར་བསགས་པའི་དགེ་བ་བདུན་པོ་དེའི་རྐྱེན་བྱས་ནས་མ་འོངས་པ་ལ་གང་ཟག་ངས་ཟས་ཀྱི་ཆར་པ་འབབ་ཐུབ་པ་དང་སྐོམ་གྱི་ཆར་པ་འབབ་ཐུབ་པ་ཡོང་ཐུབ་པ་ཤོག་ཅིག་ཟེར་བ་རེད། ཟས་ཟེར་ན་ཟ་རྒྱུ། སྐོམ་ཟེར་ན་འཐུང་རྒྱུའི་ཆར་པ་ཟེར་བ་རེད། ད་དཔེར་ན་ག་སོ་རེད། ང་རང་ཚོ་བག་ལེབ་ལ་སོགས་པའི་ཟས་ཡོད་རེད། ཇ་ལ་སོགས་པའི་དེ་ནི་འཐུང་རྒྱུ་ཡོད་རེད་བ། འོ་དེ་འདྲའི་ནང་བཞིན་ཟེར་བ་རེད། ད་སྔར་བསགས་པའི་དགེ་བ་བདུན་པོ་དེ་གི་ནུས་པ་དྲག་པོ་དེ་གིས་མ་འོངས་པར་ང་དེ་ནི་ཟས་ཀྱི་ཆར་པ་འབབ་ཐུབ་པ། སྐོམ་དེ་དེ་ནི་འཐུང་རྒྱུའི་ཆར་པ། འཐུང་རྒྱུའི་ཆུ་ལ་སོགས་པ་རྣམས་ཆར་པ་འབབ་ཐུབ་པའི་རྒྱུ་བྱེད་ཐུབ་པ་ཤོག་ཅིག་ཟེར། དེ་ཡང་དགོས་པའི་དུས་སུ་མ་གཏོགས་གང་བྱུང་མང་བྱུང་མ་རེད། དགོས་པའི་དུས་སུ་དེ་འདྲ་བྱེད་ཐུབ་པ་ཤོག་ཅིག་དེ་འདྲའི་གི་ཟས་སྐོམ་གྱི་ཆར་པ་འབབ་ཐུབ་ན་ག་རེ་ཡོད་རེད་ཟེར་ན། དེ་ནི་ཟས་ཀྱི་ཆར་པ་འབབ་ན་ནི་བཀྲེས་པ་ཟེར་ན་ལྟོགས་པ། ཟ་རྒྱུ་མེད་པའི་ལྟོགས་དེ་གི་ཨ་ནི་བཀྲེས་པ་དེ་ལྟོགས་པ། གྲོད་ཁོག་བཀྲེས་ཀྱི་འདུག་ཟེར་ཏེ་གྲོད་ཁོག་ལྟོགས་ཀྱི་འདུག་ཟེར་གཅིག་པ་རེད། ཟ་རྒྱུ་མེད་ནས་གྲོད་ཁོག་ལྟོགས་པ་རྣམས་ཀྱིས་ཨ་ནི་ལྟོགས་པའི་དཀའ་ངལ་དེ་མེད་པར་བྱེད་ཐུབ་པ་ཤོག་ཅིག་དེ་ནས་སྐོམ་གྱི་ཆར་ཟེར་དུས་འཐུང་རྒྱུའི་ཆུ་ལ་སོགས་པ་རྣམས་ཆར་པ་བབས་བཞག་པ་ཡིན་ན། ཁ་སྐོམ་ནས་དཔེ་མི་སྲིད་ཁ་སྐོམ་ནས་སྡུག་བསྔལ་ཟེར་དཀའ་ངལ་ཁག་བསྡད་མཁན་གྱི་སེམས་ཅན་རྣམས་ཀྱིས་དེ་ནས་སྐོམ་པའི་དཀའ་ངལ་དེ་ཡང་བསལ་ཏེ་མེད་པར་བཟོ་ཐུབ་ཤོག་ཅིག་ལྷག་པར་དུ་བྱེ་ཐང་ལ་འགྲོ་བསྡད་མཁན་གྱི་ད་བྱེ་ཐང་ལ་འགྲོ་བསྡད་མཁན་གྱི་འབུ་སྲིན་སྲོག་ཆགས་མི་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས། བྱེ་ཐང་ལ་ཆུ་དེ་རག་ཁག་པོ་ཞེ་པོ་ཡོད་རེད། དེ་འདྲའི་འདྲ་བ་ཡིན་ན་ནི་ཆུ་གི་ཆར་པ་ར་བབས་བཞག་པ་ཡིན་ན་དེ་ནི་ཁོ་ཚོའི་ཁ་སྐོམ་པའི་དཀའ་ངལ་དེ་སེལ་འགྲོ་གི་རེད། འོ་དེ་འདྲའི་བྱེད་ཐུབ་མཁན་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་བ་རེད། མུ་གེ་བསྐལ་པ་བར་མ་ཟེར་རྗེས་མ་ཡོང་གི་ཡོད་རེད། དཔེ་ཆ་ཁ་ཤས་ནང་ནས་མི་དེ་ཚོ་ལོ་30་ཐུབ་པའི་སྐབས་ལ་ཟེར་གྱི་ཡོད་རེད། ཡང་དཔེ་ཆ་ཁ་ཤས་ནང་མི་དེ་ཚེ་ལོ་10་ཐུབ་པའི་སྐབས་ལ་ཟེར་གྱི་ཡོད་རེད། མཛོད་ལ་སོགས་པ་ལ་ཕལ་ཆེར་ཚེ་ལོ་10་བཤད་ཀྱི་འདུག་ཨ། དེ་ནས་མུ་གེ་བསྐལ་པ་བར་མའི་ཚེ་ཟེར་ན། རྗེས་མ་མི་དེ་ཚོ་ཚེ་རིང་ཤོས་དེ་ལོ་10་ཐུབ་ཀྱི་ཡོད་ས་རེད། ཚེ་ལོ་10་པ་ཟེར་དུས། དེའི་སྐབས་སུ་དེ་ནས་མཚོན་གྱི་བསྐལ་པ། དེ་ནས་མུ་གེའི་བསྐལ་པ། དེ་ནས་ནད་ཀྱི་བསྐལ་པ་ཟེར་ཡོང་གི་རེད། བྱས་ཙང་བསྐལ་པ། དུས་ཚོད་སྡུག་ཅག་གསུམ་ཤར་གྱི་ཡོད་ས་རེད། དཔེར་ན། མི་དེ་ཚོ་ཚེ་ལོ་10་ཙམ་ཡིན་པའི་སྐབས་སུ། ཨ་ནི་དུས་ཚོད་སྡུག་ཅག་ཞེ་པོ་གསུམ་ཤར་གྱི་ཡོད་ས་རེད། དང་པོ་དེ། དེ་ནས་དེ་རེད་བ། མཚོན་གྱི་བསྐལ་པ། དེ་ནས་མུ་གེའི་བསྐལ་པ། དེ་ནས་ནད་ཀྱི་བསྐལ་པ་འདྲ་པོ་ཅིག་བྱས་ཙང་མུ་གེ་དེ་བར་དུ་བྱུང་བའི་བསྐལ་པ་ཡིན་དུས་བསྐལ་པ་བར་མ་ཟེར་ལབ་པ་རེད། ད་དེ་འདྲའི་བྱུང་དུས་དཔེར་ན་མུ་གེའི་བསྐལ་པ་བར་མ་འདྲ་པོ་དེ། མུ་གེའི་བསྐལ་པ་བར་མ་དེ་བྱུང་ཡོང་དུས་སྒང་ལ། དེ་ནས་ལོ་བདུན་ཟླ་བ་བདུན་ཞག་བདུན་རིང་ལ། དེ་ནས་ཁོ་རང་ཟ་རྒྱུ་འཐུང་རྒྱུ་དེ་དཔེ་མི་སྲིད་དཀོན་པོ་ཆགས་འགྲོ་གི་ཡོད་ས་རེད། ཧ་ཅང་གི་དཀོན་པོ་ཆགས་ནས། དེ་ནས་འཛམ་བུ་གླིང་གི་མི་མང་ཆེ་རེ་གཉིས་རེ་གཉིས་མ་གཏོགས་ཕལ་ཆེར་ཤི་འགྲོ་གི་ཡོད་ས་རེད། དེ་འདྲའི་རེད། དེ་འདྲའི་རེད། ད་དེའི་སྐབས་སུ་དེ་འདྲའི་རང་མ་ཡོང་བའི་ཆེད་དུ། ད་གོང་དུ་གསལ་བའི་དགེ་བ་འདིའི་མཐུ་ལ་བརྟེན་ནས། དགེ་བ་བསགས་མཁན་ང་རང་རང་སོ། དགེ་བ་བསགས་ང་རང་རང་། ཨ་ནི་ཟས་དང་། ཟ་རྒྱུའི་ཟས་དང་འཐུང་རྒྱུའི་སྐོམ་དུ་གྱུར་པ་ཤོག་ཅིག་ཟེར་བ་རེད། སྔར་བསགས་པའི་དགེ་བ་དེ་ཚོའི་རྐྱེན་བྱས་ནས་གང་ཟག་རང་ཉིད་ཟས་འདོད་མཁན་ལ་ད་ནི་ཟས། འཐུང་བ་འདོད་མཁན་ལ་ནི་སྐོམ་དུ་གྱུར་ཐུབ་པ་ཤོག་ཅིག་ཟེར་བ་རེད། འོ་འདི་བཤད་པ་རེད། འདི་གིས་ད་བཀྲེས་སྐོམ་པ་རྣམས་ཆེད་དུ་བསྔོ་བ་རེད་བ། ད་གསུམ་པ་དེ་རེད། དེ་རེད། ག་སོ་རེད། དབུལ་པོ་སྤྲང་པོ་རྣམས་ཀྱི་ཆེད་དུ་བསྔོ་བ་རེད་བ། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་དུ་ངེས་པར་གནས་གྱུར་ཅིག་ཅེས་པ་སྟེ་ཟེར་བ་རེད། ད་སྔར་བསགས་པའི་དགེ་བ་ཡོད་རེད་བ། དགེ་བ་བདུན། མཆོད་པ་ཕུལ་བ་ནས་བཟུང་ནས་སངས་རྒྱས་ལ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་ཀྱི་བར་དགེ་བ་བདུན་པོ་དེས་རྐྱེན་བྱས་ནས་ཟེར་བ་རེད། ཨ་ནི་འདི་འདྲ་བྱས་ནས། ཨ་ནི་དེ་རྐྱེན་བྱས་ནས། སེམས་ཅན་ལོངས་སྤྱོད་ཀྱིས་ཕོངས་ཤིང་ལོངས་སྤྱོད་ཀྱིས་དབུལ་བ་ཟེར་བ་རེད། ཕོངས་ཤིང་དབུལ་བ་ཟེར་ན་དོན་དག་གཅིག་རེད། སེམས་ཅན་སྤྲང་པོ་དེ་འདྲ་རེད་ཟེར་བ་རེད། སེམས་ཅན་དཔེ་མི་སྲིད་སྤྲང་པོ་དེ་ཚོ་ལ། ཨ་ནི་གང་ཟག་དགེ་བ་བསགས་པོ་གང་ཟག་རང་ཉིད་ བེད་སྤྱོད་ག་ཚོད་བཏང་ན་ཡང་མི་ཟད་པ་ཟེར་ན་རྫོགས་རྒྱུ་མེད་པའི་རིན་པོ་ཆེའི་གཏེར་ཁ་ཉིད་དུ་གྱུར་པར་ཤོག་ཅིག་ཟེར་བ་རེད། ད་སྔས་མ་དགེ་བ་བདུན་བསགས་པའི་དེའི་ནུས་པ་གིས་དགེ་བ་བསགས་མཁན་ང་རང་རང་ཨ་ནི་རིན་པོ་ཆེའི་གཏེར་དུ་གྱུར་པར་ཤོག་ཅིག་ཟེར་བ་རེད། རིན་པོ་ཆེའི་གཏེར་དེ་ཡང་ཨ་ནི་བེད་སྤྱོད་བཏང་ན་རྫོགས་འགྲོ་མཁན་དེ་མིན་པ། ག་ཚོད་བེད་སྤྱོད་བཏང་ན་ཡང་རྫོགས་རྒྱུ་མེད་པ་ད་དུང་ཡར་ཡར་འཕེལ་འགྲོ་མཁན་གྱི་རིན་པོ་ཆེའི་གཏེར་དུ་གྱུར་པར་ཤོག་ཅིག་ཟེར་བ་རེད། དེ་ད་ག་ནང་བཞིན་ཡོ་བྱད་མཁོ་དགུ་སྣ་ཚོགས་སོགས་མདུན་དུ་ངེས་པར་སྣོད་ཆས་སུ་ཟེར་དུས། ཡོ་བྱད་མཁོ་དགུ་སྣ་ཚོགས། མཁོ་དགུ་ཟེར་ན་མཁོ་བའི་ཡོ་བྱད། དགུ་ཟེར་ན་མང་ཚིག་རེད་བ། སྐྱེ་དགུ་ཟེར་བ་གཅིག་པ་རེད། སྐྱེ་དགུ་ཟེར་བ་དང་གཅིག་པ་རེད། དགུ་དེ་མང་ཚིག་རེད། སྣ་ཚོགས་ཟེར་ན་ཨ་ནི་གྲངས་བསམ་གྱིས་མི་ཁྱབ་པ། བྱས་ཙང་མཁོ་བའི་ཡོ་བྱད། ཡོ་བྱད་ཟེར་ན་ཅ་ལག་ད་ག་ནང་བཞིན་ང་རང་དེ་ནི་ད་ག་སོ་རེད། སྤྲང་པོ་དེ་ཚོ་ལ་མཁོ་བའི་ཡོ་བྱད་དེ་ཡོད་མ་རེད། ཁོ་རང་ལ་མཁོ་བའི་ཡོ་བྱད་དེ། ཁོ་རང་ལ་ཕན་ཐོགས་པའི་ཅ་ལག་དེ་ཡོད་མ་རེད། བྱས་ཙང་མི་སྤྲང་པོ། ཁོ་རང་ལ་མཁོ་ཞིང་ཁོ་རང་ལ་ཕན་པའི་ཅ་ལག་ཡོ་བྱད་རྩ་ནས་མེད་མཁན་དེ་ཚོ་ལ། དེ་ནི་ཁོ་ལ་མཁོ་བའི་ཡོ་བྱད་རིགས་སྣ་ཚོགས་པ་གྲངས་བསམ་གྱིས་མི་ཁྱབ་པ། ད་འདུག་ཅེས་དགུ་དེ་རིགས་མང་པོ། དེ་ཡང་སྣ་ཚོགས་ཟེར་གྲངས་བསམ་གྱིས་མི་ཁྱབ་པ་སྦྱར་ནས། མཁོ་བའི་ཡོ་བྱད་དགུ་ཟེར་ཏེ་མང་ཚིག་ཡིན་དུས་རིགས་མང་པོ། སྣ་ཚོགས་གྲངས་བསམ་གྱིས་མི་ཁྱབ་པ་ཟེར་བ་རེད། ད་སྤྲང་པོ་ལ་ཅ་ལག་ཐམས་ཅད་མཁོ་བསྡད་ཀྱི་ཡོད་རེད། ཁོ་ཅི་ཡང་མེད་པ་ཡིན་དུས་སྤྲང་པོ་སྤྲང་རྐྱང་རེད་བསྡད་ཡོད་རེད། བྱས་ཙང་སྤྲང་པོ་ཁོ་ལ་མཁོ་བའི། མཁོ་བ་ཟེར་མའོ་ཁ་ན་མཁོ་དེ་དེ་རེད། ཕན་ཐོགས་པ། སྤྲང་པོ་ཁོ་ལ་ཕན་ཐོགས་པའི་ཡོ་བྱད་ཅ་ལག་དེ་ནས་དགུ་ཟེར་ན་རིགས་སྣ་ཚོགས་པ། རིགས་སྣ་ཚོགས་པ། སྣ་ཚོགས་ཟེར་ན་གྲངས་བསམ་གྱིས་མི་ཁྱབ་པ། གཅིག་ཏུ། དེ་ནི་སྔར་གྱི་དགེ་བའི་མཐུ་ལས་ང་རང་རང་ཉིད་གྱུར་ནས། ཨ་ནི་ཁོང་ཚོའི་མདུན་དུ་ངེས་པར་གནས་པར་གྱུར་ཅིག་རྟག་ཏུ་ཡོད་པ་ཡོང་བར་ཤོག་ཅིག་ཟེར་བ་རེད། འདི་འདྲས་བྱས་ནས་དེ་ནས་ད་དེ་བྱས་པ་རེད། བསྔོ་བ་བྱས་པ་རེད་བ། བསྔོ་བ་བྱས་པ་རེད། ད་འདི་བར་དུ་སེམས་གཙང་མ་བཟོས་པ་རེད། ཨ་ནི་རྒྱུད་དག་པར་བྱ་བ་ཟེར་ཏེ། བྱང་ཆུབ་སེམས་ལེན་པ་ལ། བྱང་ཆུབ་སེམས་ལེན་པ་ལ་སྦྱོར་བ་དངོས་མཇུག་གསུམ་ཡོད་པའི་ནང་ནས་ད་ལྟ་སྦྱོར་བ་བཤད་པའི་སྐབས་རེད་བ། སྦྱོར་བ་དེ་ལ་སེམས་དག་པར་རྒྱུད་དག་པར་བྱ་བ་དང་གཞན་དོན་ལ་བློ་སྦྱང་བ་ཟེར་གཉིས་དགོས་རེད་ཟེར་བ་རེད། ས་བཅད་དེ་ལ་རྒྱུད་དག་པར་བྱ་བ་ཟེར་ན་སེམས་དེ་གཙང་མ་བཟོ་དགོས་རེད་ཟེར་བ་རེད། དེ་ནས་གཉིས་པ་དེ་གཞན་དོན་ལ་བློ་སྦྱོང་བ་ཟེར་དུས་གཞན་དག་ལ་རོགས་པ་བྱེད། གཞན་དག་ལ་རོགས་པ་བྱས་ལ། དེ་ནི་དགའ་བའི་བསམ་བློ་ཅིག་དགོས་ཀྱི་རེད་ཞེས་པའི་དོན་དག་དེ་ཡོད་ཐབས་ཅིག་རེད། ཡོད་ཐབས་བྱེད་དགོས་རེད། གཞན་དོན་ལ་བློ་སྦྱང་བ་ཟེར་ན་གཞན་ལ་རོགས་པ་བྱས་ལ་དགའ་བའི་བསམ་བློ་ཡོད་ཐབས་བྱེད་དགོས་ཀྱི་རེད་ཟེར་བ་རེད། དེ་རེད། ཡོད་ཐབས་བྱེད་པ་ཟེར་ཏེ་གཞན་དོན་ལ་བློ་སྦྱང་ཟེར་ན་གཞན་ལ་རོགས་པ་བྱེད་ཀྱི་བསམ་བློ་དེ། དེ་ནས་ཡར་རྒྱས་གཏོང་ཐབས་རང་ལ་ཡོད་ཐབས་ཀྱི་སྐོར་བཤད་པ་ལ། ས་བཅད་ད་གཉིས་པ་དེ་ནི་གཞན་དོན་བློ་སྦྱང་བ་ཟེར་ཏེ། ད་རང་གི་སེམས་ཡང་གཙང་མ་ཆགས། གཞན་དག་ལ་ཡང་རོགས་པ་ཡང་བྱས་ལ་དགའ་བོ་འགྲོ་ཡོད་པ་ཡིན་ན། དེ་ནི་གཞི་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ཏེ་བྱང་ཆུབ་སེམས་ལེན་དགོས་རེད་ཟེར་བ་རེད། དེ་མེད་ན་ལེན་ཆོག་གི་ཡོད་ས་མ་རེད། ཡང་འདི་ལ་སྦྱོང་དགོས་རེད་བ། ད་གཉིས་པ་གཞན་དོན་ལ་བློ་སྦྱང་བ་ཟེར་ཏེ་བཤད་པ་ལ། ཨ་ནི་གཉིས་ཡོང་འདུག་བ། ས་བཅད་གཉིས། དེ་ནས་དེ་འདི་རེད་བ། ག་སོ་ས་བཅད་གཉིས་ཡོང་གི་རེད། ཐམས་ཅད། འདི་རེད་བ། ཐམས་ཅད་བཏང་བ་སྤྱིར་བསྟན་པ་དང་གཅིག་བྱས། ལུས་བཏང་བ་བྱེ་བྲག་ཏུ་བཤད་པ་དང་གཉིས་ཡོད་རེད། ས་བཅད་གཉིས་ཡོང་གི་རེད་ཟེར་བ་རེད། ས་བཅད་གཉིས་བྱས། ཐམས་ཅད་བཏང་བ་ད་བློ་སྦྱང་དགོས་རེད་བ། གཞན་ལ་རོགས་པ་བྱས་ལ་གཞན་ལ་རོགས་པ་བྱས་ཀྱི་བསམ་བློ་དེ་ལ་སྦྱོང་བརྡར་བྱེད་དགོས་རེད། གཞན་ལ་རོགས་པ་བྱེད་ཀྱི་བསམ་བློ་དེ་དང་པོ་ཡོད་པར་བྱས། དེ་ནས་རང་ལ་ཡར་རྒྱས་འགྲོ་བཏང་དགོས་ཡོད་རེད་བ། དེ་བཤད་པ་ལ་ས་བཅད་གཉིས། ཐམས་ཅད་བཏང་བ་སྤྱིར་བསྟན་པ་དང་གཅིག་ཨ་ནི་ལུས་བཏང་བ་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས་ད་དང་པོ་ཐམས་ཅད་བཏང་བ་སྤྱིར་བསྟན་པ་ཟེར་རེད། ད་སེམས་ཅན་གཞན་ལ་ལུས་ལོངས་སྤྱོད་ཀྱི་སྒོ་ནས་རོགས་པ་བྱེད་དགོས་ཀྱི་རེད། རོགས་པ་བྱེད་དགོས་ཀྱི་རེད་ལ། བྱེད་དགོས་སྙམ་པའི་བསམ་བློ་དེ་ཡང་དགོས་རེད། ག་རེ་ཟེར་ན། མཐར་ཐུག་ཤི་བའི་སྐབས་སུ་ན་ཐམས་ཅད་གཡུག་ཡས་རེད་ཟེར་བ་རེད། དེ་ལས་དེ་དང་པོ་སོ་སོ་མ་ཤི་བ་ཡོད་པའི་སྐབས་སུ་སེམས་ཅན་ལ་ཕན་པའི་ཆེད་དུ་སྤྲད་བཞག་པ་ཡིན་ན། འོ་དེ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་ཟེར་བའི་སྐོར་ཤེས་དགོས་རེད། ཐམས་ཅད་བཏང་བ་སྤྱིར་བསྟན་པ་ཟེར། དེ་ལ་ས་བཅད་གཉིས་ཡོང་གི་རེད། བཏང་བྱ་བཤད་པ་དང་། གཏོང་བའི་རྒྱུ་མཚན་བཤད་པ་གཉིས་ཡོད་པའི་ནང་ནས་ད། དང་པོ་བཏང་བྱ་བཤད་པ་རེད། ཐམས་ཅད་བཏང་བ་སྤྱིར་བསྟན་པ་ཟེར་དུས་ཐམས་ཅད་གཡུག་དགོས་རེད་ཞེས་པ་རེད། ཐམས་ཅད་བཏང་བ་ཐམས་ཅད་གཞན་ལ་སྤྲད་དགོས་རེད་ཞེས་པ་རེད། ཐམས་ཅད་གཞན་ལ། ཐམས་ཅད་བཏང་བ་སྤྱིར་བསྟན་པ་ཟེར། ལུས་ལོངས་སྤྱོད་དགེ་བ་ཚང་མ་གཞན་གྱི་ཆེད་དུ་གཞན་ལ་སྤྲད་དགོས་རེད་ཟེར་བ་རེད། དེ་སྤྲད་ན་དེ་ནས་གཞི་ནས་གཞན་དོན་ལ་བློ་སྦྱང་འགྲོ་གི་ཡོད་ས་རེད། དེ་བཤད་པ་ལ། ད་ཐམས་ཅད་སྤྲད་ན། ཐམས་ཅད་སྤྲད་པ་སྤྱིར་བསྟན་པ་ཟེར་དེ་ལ་ཐམས་ཅད་སྤྲད་དེ་ག་རེ་རེད། སྤྲད་དགོས་པའི་རྒྱུ་མཚན་ག་རེ་རེད་བཤད་པ་དེ་དུས་དེ་དང་པོ། བཏང་བྱ་བཤད་པ་དང་སྤྲད་དེ་བཤད་དགོས་རེད། དེ་བཞིན་རེད་བ། དེ་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕོངས་པ་མེད་པར་གཏང་བར་བྱ། ཟེར་འདི་བཏང་བྱ་དེ་རེད། སྤྲད་དེ་རེད། སོ་སོ་ལ་ཡོད་དེ་ག་རེ་ཡོད་རེད། སོ་སོའི་གཟུགས་པོ་དེ་ཡོད་རེད། དེ་བཞིན་དུ་རང་ལ་ཡོད་པའི་དེ་ནི་ལོངས་སྤྱོད་དེ་ཚོ་ཡོད་རེད། ཅ་ལག་དེ་ཚོ། དེ་རང་ལ་ཡོད་པའི་དུས་གསུམ་གྱི་དགེ་བ་ཡོད་རེད། འདི་ཚོ་ཐམས་ཅད་སེམས་ཅན་ཀུན་གྱི་དོན་གྱི་ཕྱིར། སེམས་ཅན་ཀུན་གྱི་དོན་སྒྲུབ་པར་བྱ་བའི་ཕྱིར། སེམས་ཅན་ཀུན་གྱི་དོན་སྒྲུབ་པ་དང་སེམས་ཅན་ཀུན་ལ་ཕན་པར་བྱ་བའི་ཕྱིར་དུ། ཕོངས་པ་མེད་པ་ཟེར་སེར་སྣ་མེད་པར་བཏང་དགོས་རེད་ཟེར་བ་རེད། སེར་སྣ་མེད་པར་བཏང་བར་བྱ། བཏང་དགོས་རེད་ཟེར་བ་རེད། བྱས་ཙང་། ཐམས་ཅད་བཏང་བ་སྤྱིར་བསྟན་པ་ཟེར་སྤྲད་ཡ་དེ་འདི་ཚོ་སྤྲད་དགོས་རེད་ཟེར། སེམས་ཅན་ལ་སྤྲད་ཡ་འདི་ཚོ་སྤྲད་དགོས་རེད་ཟེར་བ་རེད། འདི་ཚོ་སྤྲད་དགོས་པའི་རྒྱུ་མཚན་ག་རེ་རེད། སེམས་ཅན་ལ་སྤྲད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་གཉིས་པ་རྒྱུ་མཚན་ཟེར་བཤད་ཀྱི་འདུག་ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པར་འགྲུབ། ཐམས་ཅད་གཏོང་བར་བྱ་ཕྱིར་ལ། སེམས་ཅན་རྣམས་ལ་བཏང་བ་མཆོག་ཅེས་པ་སྟེ་ཟེར་བ་རེད། སྤྱིར་བཏང་ནས་ལུས་ལོངས་སྤྱོད། དེ་ནི་དགེ་བ་ཚང་མ་སེམས་ཅན་གཞན་གྱི་ཆེད་དུ་བཏང་བཞག་པ་ཡིན་ན། སེམས་ཅན་གཞན་ལ་སྤྲད་བཞག་པ་ཡིན་ན། འབྲས་བུ་མྱ་ངན་ལས་འདས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་ཟེར་བ་རེད། ད་ནང་བཞིན་བདག་གི་བློ་ཟེར་ང་རང་གི་སེམས་དེ་ཡང་རང་གཞན་གཉིས་ཀ་ལ་ཕན་པའི་མྱ་ངན་ལས་འདས་པ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད་ཟེར། སྒྲུབ་དགོས་ཀྱི་ཡོད་རེད། འདི་སྒྲུབ་པའི་ཆེད་དུ་དེ་ནི་ད་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་བ་དང་བཅས་པ་ད་ལྟ་བཏང་ཤེས་ན་ཡག་པོ་ཡོད་རེད་ཞེས་པ་རེད། ག་རེ་ཟེར་ན་ད་ལྟ་མ་བཏང་ག་བྱས། ད་ལྟ་མ་བཏང་ཨ་ནི་ཉར་བསྡད་པ་ཡིན་ན་ཟེར་བ་རེད། རྗེས་མ་ཤི་བའི་སྐབས་སུ་ཟེར་བ་རེད། ལུས་ལོངས་སྤྱོད་དང་བཅས་པ་ལུས་དང་ལོངས་སྤྱོད་ཐམས་ཅད་གཏོང་བ་རེད་ཟེར། གཡུག་ནས་འགྲོ། གཡུག་ནས་ཆབས་ཅིག་ཟེར་མཉམ་དུ་རེད། ལུས་ལོངས་སྤྱོད་ཐམས་ཅད་མཉམ་དུ་གཏོང་བ་ཟེར་གཡུག་ནས་ཨ་ནི་འགྲོ་དགོས་ཀྱི་ཡོད་རེད་ཟེར། འགྲོ་དགོས་ཀྱི་ཡོད་རེད། དེ་ནས་ད་དེ་དུས་དེ་ནས་ལུས་ལོངས་སྤྱོད་ཀྱིས་གང་ཡང་ཕན་ཐོགས་ཡོད་མ་རེད། བྱས་ཙང་དེ་འདྲས་མ་ཡོང་བར་ད་ལྟ་སོ་སོ་ལ་དབང་ཆ་ཡོད་པའི་དུས་སུ་ལུས་དང་ལོངས།